གསུང་བཤད་པ། ལོ་པ་ར་རམ་ཆེན་པ་ཨ་ནི་རྒན་དོན་ཉི་མ་མཆོག་གི་ལོ་རྒྱུས་སྙིང་བསྡུས་ཅིག་བརྗོད་ན། ཨ་ནི་ཁོང་ཨ་ནི་མདོ་སྨད་འཛམ་ཐང་གཙང་བ་དགོན་ཆེན་དེ་སྐུ་འཁྲུངས་ཤིང་། དེ་ནས་ཕྱིས་སུ་ཇོ་ནང་སྐྱབས་མགོན་རིན་པོ་ཆེའི་སྐུ་མདུན་ནས་དཔལ་མཆོག་དུས་ཀྱི་འཁོར་ལོའི་སྦྱོར་བ་ཡན་ལག་དྲུག་གི་ཉམས་ལེན་ལོ་གསུམ་བྱས་ཏེ། དེ་ནས་རིག་གནས་དང་གཞུང་ལུགས་རབ་འབྱམས་ལ་སློབ་གཉེར་མཛད་དེ། ཕྱིས་སུ་རྒྱ་གར་འཕགས་ཡུལ་དུ་ཕེབས་ནས་གདན་ས་ནས་འབྲས་སྤུངས་སྒོ་མང་གྲྭ་ཚང་དུ་ཕེབས་ནས་ད་ལྟ་སློབ་གཉེར་གནང་བཞིན་པའི་འོ་དེ་འདྲའི་གི་ནས་ལོ་རྒྱུས་སྙིང་བསྡུས་མཛད་པ་རེད། དེ་ནས་ད་ཁོང་གི་གསུང་བཤད་བརྗོད་གཞི་དེ་ནི་རྗེ་བླ་མ་ནས་དགོས་པ་བསྟན་པ་ནས་དྲང་དོན་དུ་འཁྲུལ་བའི་དུག་ལྟ་སྤོང་བ་དང་ལང་ཀར་གཤེགས་པ། དགོས་པ་བསྟན་པ་ལས་དྲང་དོན་དུ་འཁྲུལ་བའི་སྒྲིབ་པ་སྤོང་བ་ཞེས་ས་བཅད་གཉིས་ཀྱི་སྐབས་སུ་ནི་བསྟན་པའི་དུག་ལྟ་སྤོང་ཚུལ་གྱི་སྒོ་ནས་རྩོམ་ཤོག་གསུང་བཤད་མང་དུ་ཅིག་གནང་རྒྱུ་གསུངས། སྐར་མ་20ལ། ལགས་སོ། ད་ནི་ཐོག་མར་དེ་དང་ནི་སྐྱབས་རྗེ་ཇོ་ནང་རྒྱལ་ཚབ་རིན་པོ་ཆེ་མཆོག་ལ་སྐུ་ཚེ་ཞབས་པད་བརྟན་པའི་གོ་སྒྲིག་ད་ནང་བཞིན་གྱི་ད་རང་གཞུང་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་ཆོས་རིག་བཀའ་བློན་གྱི་སྐུ་ཚབ་སྐུ་ངོ་དྲུང་འཕར་མཆོག་དང་། ད་ནང་བཞིན་ནི་དགོན་པ་གོང་འོག་ནས་ཕེབས་པའི་སྐྱབས་གནས་བཀའ་གནས་སུ་རྣམ་པ། ཨ་ནི་ད་ནང་བཞིན་ད་ལྟའི་རང་གི་བགྲོ་གླེང་འདི་ལ་བཅར་ཐུབ་པའི་ཨ་ནི་ཆོས་གྲོགས་ཚང་མ་ལ་ཡང་འཚམས་འདྲི་ཞུ་སྔོན་དུ་བཏང་བའི་སྒོ་ནས། ཨ་ནི་ང་རང་གི་ད་ཅིག་རྩོམ་ཤོག་དེ་ནི་དེ་ག་ནས་མ་ཕེབས་སོང་། ཨ་ནི་ཞོར་ཞོར་ཞིག་ཡིན། སྤྱིར་བཏང་རྩ་བའི་དེ་ད་ངས་ཞོར་ཞིག་བྱས་ན་ཧ་ཅང་རྒྱ་ཆེན་པོ་དེ་འདྲ་རེད། གང་ཡིན་ཟེར་ན། དགོས་པ་བསྟན་པའི་དྲང་དོན་འཁྲུལ་བའི་དུག་ལྟ་སྤོང་བ་ཟེར་བརྩམས་པ་ལ། ད་དགོས་པ་བསྟན་པའི་དྲང་དོན་འཁྲུལ་བའི་དུག་ལྟ་སྤང་མ་སྤང་ཟེར་དེ་སྤྱིར་བཏང་ཨ་ནི་མཚན་དཔེ་ས་སོགས་ཀྱི་བདེ་གཤེགས་སྙིང་པོ་དེ་ཉིད་རྒྱུད་བླ་མ་དང་ལང་གཤེགས་ལ་སོགས་པའི་སྐབས་སུ་ནི། ཞེས་བསྟན་པའི་དགོས་པ་བསྟན་པ་དག་རང་གི་ཁོ་དྲང་དོན་ལས་ངེས་དོན་མ་རེད་ཟེར་ནི་དེ་ཁས་ལེན་ཐུབ་མ་རེད་ཟེར་མཁན་གཅིག་དང་། དེ་ནས་དགོས་པ་བསྟན་པ་དག་རང་གི་ཁོ་དྲང་དོན་ལས་འགལ་གི་མ་རེད། ཨ་ནི་ཁས་ལེན་མི་ཐུབ་པ་དང་འགལ་སོང་། དོན་ལ་མི་གནས་དོན་ཡོད་མ་རེད། དེ་དགོས་པ་བསྟན་པ་ཙམ་གྱིས་དྲང་དོན་འགལ་གི་མ་རེད་ཟེར་ཕྱོགས་གཉིས་ཡོད་རེད། ད་དེ་ཕྱོགས་དེ་ལ་ཨ་ནི་དྲང་དོན་རེད་ཟེར་མཁན་དེ་ལ་རང་སྟོང་པའི་ཕྱོགས་དང་། ཨ་ནི་དྲང་དོན་འགལ་གི་མ་རེད་ཟེར་བ་དེ་ལ་གཞན་སྟོང་པའི་ཕྱོགས་ཡོང་ཤག་རེད། དེ་འདྲའི་ཡིན་ཙང་ད་ལ་ཧ་ཅང་གི་ནི་བརྗོད་གཞི་དེ་རྒྱ་ཆེ་བ་དང་ནི་ཟབ་པ་དེ་འདྲའི་ཡིན་འདུག་དེ་འདྲའི་ཡིན་གྱི་ང་རང་ཅིག་ཇི་མ་ཇི་བཞིན་ཤོད་ཐུབ་ཀྱི་དེ་སྤོབས་པ་མི་འདུག་ཡིན་ནའི་ལས་ད་ཅིག་ད་གཞུང་ཚད་ལྡན་དུ་སོགས་ལ་ཅིག་མ་ཁོང་ལ་ཞོར་ནས་ནི་དེ་འདྲའི་ཞིག་ཐོན་ཅིག་རྩོམ་ཤོག་ལ་ད་བཟོ་ལ་དེ་འདྲའི་སྤོང་ཤོག་ཡོད། སྤྱིར་བཏང་གི་བགྲོ་གླེང་དང་རྩོམ་ཤོག་ད་དེ་འདྲའི་ཐོབ་ཐང་ཁོ་ལ་ཉམས་མྱོང་དུ་ཡིན་དེ་ཡང་ཅིག་དུས་ཚོད་ཉུང་ཉུང་ཞིག་གི་ནང་སྐད་ཆ་འདོན་རྒྱུ་ཟིག་ཐོན་ནས་ནི་ཞིབ་ཕྲ་རེ་དེ་འདྲའི་མི་འདུག་ནི་རྣམ་པ་ཚོ་ཅིག་དང་པོ་ནས་དགོངས་དག་སྔོན་དུ་བཏང་ཡོད་པ་ནས་ནི། ཨ་ནི་དེ་ཞུ་བ་ཡིན། དེ་ནས་ད་དེའི་སྤྱིར་བཏང་གི་རྩ་བའི་ས་བཅད་འདྲ་བོ་དེ་ལ་ནི་རྒྱལ་སྲིད་གནང་བཞག་ཡོད། སྤྱིར་བཏང་རྩོམ་ཤོག་ཁོ་རང་གི་ཅིག་ད་མིང་འདྲ་བོ་དེ་ལ་བདེ་གཤེགས་སྙིང་པོ་དྲི་ངད་ལ་དཔྱད་པ་བློ་གསར་ལྗོན་པའི་ཏོག་ཡིན་ཟེར་བཏགས་བཞག་ཡོད། དེ་ནས་ཨ་ནི་ཁོ་རང་རྩ་བའི་ས་བཅད་འདྲ་དེ་ལ་རྒྱལ་སྲིད་གནང་བཞག་ཡོད། རྩ་བའི་ས་བཅད་དང་པོ་དེ་ཨ་ནི་རྩ་བའི་བསྟན་བཅོས་ཀྱི་བྱུང་རིམ་ཟེར། ཨ་ནི་རྩ་བའི་བསྟན་བཅོས་ཆེན་མོ་ངོས་འཛིན་ཟེར། ཨ་ནི་གསུམ་པ་སྙིང་པོ་དྲང་དོན་དུ་བྱེད་པའི་ཚུལ། ཨ་ནི་བཞི་པ་སྙིང་པོ་ངེས་དོན་དུ་བྱེད་པའི་ཚུལ། ཨ་ནི་ལྔ་པ་དེ་གདུལ་བྱ་མི་རྟག་པར་སྒྲུབ་པའི་ཚུལ། ཨ་ནི་དྲུག་པ་སྙིང་པོ་དོན་ལ་གནས་པའི་སྒྲུབ་བྱེད་བརྒྱད། ཨ་ནི་བདུན་པ་དེ་ཧ་ཅང་ཐལ་བའི་བསམ་པ་སྤོང་བ། ཨ་ནི་བརྒྱད་པ་དེ་ལ་བཤད་པ་གཅིག་གི་དོན་བསྡུ་བ། ཨ་ནི་དེ་རིགས་བརྒྱད་ཙམ་གནང་བཞག་ཡོད། དེ་ནི་ད་རེ་རེ་བྱས་ནས་མ་ཞུས་ན་ཕལ་ཆེར་དུས་ཚོད་དེ་འདང་ས་མ་རེད། དེ་རིང་གི་ནི་མདོར་བསྡུས་མདོར་བསྡུས་བྱས་ནས་ནི་བརྗོད་བྱ་རྩ་བའི་བརྗོད་བྱ་གསུམ་པ་དེ་གང་ལ་མ་འགོ་ཚུགས་ནས་ཡིན། ད་དང་པོ་རྩ་བའི་བསྟན་བཅོས་ཀྱི་བྱུང་རིམ་ཟེར་དེ་སྤྱིར་བཏང་གི་བླ་མ་དེ་ནི་རྒྱ་གར་འཕགས་པའི་ཡུལ་ན་སོ་སོ་གངས་ཅན་གྱི་ལྗོངས་ལ་གང་ཞིག་མ་དར་ཡོད་པ་དང་། དེ་འཆད་ཉན་གྱི་གང་ཞིག་བརྒྱུད་པ་ཡིན་པ། ཨ་ནི་དཔལ་འབྱོར་སྲིད་ཞི་ལ་བརྒྱུད་པ་ཡིན་པ། ལོ་ཙཱ་བ་སུ་ཞིག་གིས་མ་ཅིག་སྤེལ་ཡོང་བ་ཡིན་པ་དེ་འདྲ་ཞིག་བྲིས་ཡོད། ཨ་ནི་བསྟན་བཅོས་ཆེན་མོ་ངོས་འཛིན་ཟེར་དེ་རྩ་བའི་བསྟན་བཅོས་རྒྱུད་བླ་མ་ཁོ་རང་དེ་ད་སྲོལ་ཆེན་པོ་ཞིག་བརྩམས་པ་ལ། དེ་དབུ་ཚད་ཀྱི་བསྟན་བཅོས་དེ་ལ་ཨ་ནི་དབུ་མ་ཡི་བསྟན་བཅོས་ལ་སུས་བཤད་ཀྱི་འདུག་བཀོད་ཀྱིན་འདུག་ཨ་ནི་སེམས་ཙམ་པའི་བསྟན་བཅོས་ཡིན་པ་ལ་སུས་བཤད་ཀྱི་འདུག་ཟེར། དེ་འདྲ་ཡི་ཅིག་ཕྱོགས་ཅིག་མ་བཀོད་བཞག་ཡོད། དེ་འདྲ་ཡིན། ད་དེ་ཅིག་ང་ཚོས་དེབ་ཐེར་སྔོན་པོ་ཟེར་ཡ་དང་། ཨ་ནི་དཔལ་ལྡན་ཤཱཀྱ་མཆོག་ལྡན་གྱི་ཅིག་དབུ་མའི་ཆོས་འབྱུང་ཟེར་ཡ་དང་། ཨ་ནི་ད་ལྟ་ག་རེ་ཟེར་དགོས་རེད། ཀོང་སྤྲུལ་བློ་གྲོས་མཐའ་ཡས་ཀྱི་རྒྱུད་བླ་མའི་འགྲེལ་བ་སེང་གེའི་ང་རོ་ཟེར་ཡ། འོ་དེ་ཚོ་གི་ཅིག་མ་ཆེ་ལོས་ད་སོང་ཁང་ཚོ་མ་ཅིག་བཀོད་ཡོང་ནས་དེ་འདྲ་གི་དེ་བཞག་ཟིན། ཡིན་ནའང་དེ་ཚོ་མ་རེ་རེ་ཅིག་བཤད་ཤོར་ཡིན་ན་ད་དུས་ཚོད་ཀྱི་འདང་ས་མ་རེད། ཨ་ནི་ད་སྙིང་པོ་དྲང་དོན་དུ་བྱེད་པའི་ཚུལ་ཟེར་དེ་ཡོང་གི་ཡིན། ཨ་ནི་ད་ཨ་ནི་དེ་རེད། སྙིང་པོ་དྲང་དོན་བྱེད་པའི་ཚུལ་ཟེར་ད་ནི་སྙིང་པོ་དྲང་དོན་དུ་བྱེད་པའི་ཚུལ་ཟེར་གྱི་ཙམ་པ་ལ་སྤྱིར་བཏང་ སྙིང་པོ་དྲང་དོན་དུ་བྱེད་ཚུལ་ཟེར་གྱི་དེ་ནི་ད་གཙོ་བོ་རང་མཐོང་གཞན་མཐོང་གི་ཕར་ཕྱིན་འདོད་ཚུལ་དེ་ལ་ཐུག་བསྡད་ཡོད་པ་རེད། དེ་ནི་རང་མཐོང་གཞན་མཐོང་གི་འདོད་ཚུལ་སྙིང་པོ་དྲང་དོན་དང་ངེས་དོན་གྱི་ཁྱད་པར་དེ་ཡང་རྒྱལ་རབས་རྟོགས་པའི་ཡུལ་དུ་ནི་ད་ལྟ་ནཱ་ལེནྡྲའི་སྐབས་སུ་ནི་པཎྜི་ཏ་ཙནྡྲ་གོ་མི་དང་སློབ་དཔོན་ཟླ་བ་གྲགས་པ་གཉིས་ཀྱི་ལོ་བདུན་གྱི་བར་དུ་ནི་དེ་རྩོད་པ་བྱུང་ཡོད་པ་རེད་ཟེར། ད་རྗེ་བཙུན་ཏཱ་ར་ནཱ་ཐའི་གཞན་དྲང་ངེས་རྒྱན་གྱི་ལོ་རྒྱུས་ཀྱི་ནང་དུ་གསུངས་བཞག་འདུག་ད་ནི་བཞིན་གྱི་རྒྱ་ཆུང་ཆུང་ནང་དུ་ཡོད་རེད་བསམ་སོང་། ད་དེ་མ་ལོ་དེ་ཞིག་སྐྱོ་ཡ་ཡིན་དེ་དགོས་འདུག་འོན་ཀྱང་ཁྲིད་ལུང་འབྱུང་བ་ནི་བསྟན་ཏེ་ཅུང་ཟད་མི་གསལ་བ་དང་དེ་བས་ཚིག་གི་གཞན་མཐོང་བསྟན་པས་སོ་ཟེར། དེའི་ཕྱིར་ཙནྡྲ་གོ་མི་དང་ཟླ་བ་གྲགས་པའི་རྩོད་པ་ལོ་བདུན་དུ་བྱུང་བ་ལ་མཁས་པའི་ཆེད་དུ་བརྗོད་པ་འདིའི་རང་མ་མནྡ་གི་གྲོང་ཁྱེར་གྱི་ཁྱེའུ་བུ་མོ་ཚུན་ཆད་ཀྱང་གླུ་ལེན་པས། ཀྱེ་མ་འཕགས་པ་ལྷ་དུས་ཆུང་ལྷ་ཡི་མ་ནི་ཟླ་ཞིག་མི་ཕམ་འཕགས་པ་ཐོགས་མེད་བཞུགས་སྐྱེ་བོ་དེ་ལ་དེ་ཚིག་ཉིད་རེད་ཟེར། ད་དེ་ཡི་དེ་རིགས་བཀོད་བཞག་འདུག་ད་དེ་རིགས་ཡིན་གྱི་ད་རྒྱ་གར་འཕགས་པའི་དབང་དུ་བྱས་པ་ཡིན་ན་ད་སྙིང་པོ་དྲང་དོན་ལས་ཟེར་མཁན་དེ་སློབ་དཔོན་ཟླ་བ་གྲགས་པ་ལ་སོགས་པ་དེ་ནི་ཤུགས་ཆེ་བྱུང་ཡོད་པ་འདྲ་ཞིག་རེད། ད་སློབ་དཔོན་ཟླ་བ་གྲགས་པ་གི་སྙིང་པོ་དྲང་དོན་བྲིས་ཡོང་དུས་ཙམ་པ་ལ། ཨ་ནི་གཞུང་དེ་དབུ་མ་འཇུག་པ་རྩ་འགྲེལ་སྐབས་སུ་བྲིས་ཡོང་བ་དེ་རིགས་ཤིག་རེད། ད་དབུ་མ་འཇུག་པ་རྩ་འགྲེལ་སྐབས་སུ་དབུ་མ་འཇུག་པའི་སྐབས་སུ་ཡིན་ན། ཨ་ནི་རྣམ་པ་དེ་ནི་མདོ་སྡེ་གཞན་ཡང་ནི་དྲང་དོན་ཉིད་དུ་མདོ་སྡེ་གསལ་བར་བྱེད་ཟེར་དེའི་སྐབས་སུ་བྲིས་རེད། ད་དེའི་སྒང་དེ་ལ་ཨ་ནི་འདི་ནི་སྟོན་པའི་དྲང་དོན་ཉིད་གསུངས་ཤིང་འདི་ནི་དྲང་དོན་ཉིད་དུ་རིགས་པས་འཐད་ཟེར་དེའི་སྐབས་སུ་རྣམ་རིག་གི་ངེས་དོན་དུ་འདོད་ཀྱི་ཨ་ནི་དགོངས་འགྲེལ་གྱི་མདོ་ཚང་པ་ཞིག་དྲང་དོན་དུ་འགྲེལ་ནས་ཨ་ནི་དེ་འདྲ་ཡོད་ཟེར་གི། ད་མདོ་སྡེ་གཞན་ཡང་ད་སྙིང་པོ་རྟོགས་ལྡན་གྱི་མདོ་ཡང་ཟེར་གི་རེད། ཨ་ནི་ག་ས་སྙིང་པོ་རྟོགས་ལྡན་གྱི་མདོ་ཡང་ཟེར་གི་རེད། སྙིང་པོ་རྟེན་འབྲེལ་བསྟན་པའི་མདོ་ཡང་ཁ་ཤས་ཟེར་གི་འདུག་ད་དེ་རིགས་ཐ་སྙད་རྒྱག་ནས་ད་གང་ཅི་མཚན་དཔེ་གསལ་རྫོགས་ཀྱི་བདེ་གཤེགས་སྙིང་པོ་བསྟན་པའི་མདོ་ཡང་ན་རྟེན་ཅིང་འབྲེལ་བའི་སྙིང་པོའི་མདོ་ཁོ་དེ་ཚོ་དེ་དྲང་དོན་དུ་ཡིན་ཟེར་དེ་ཡིན་དུས་ད་ཕྱིན་པ་མ་རེད། དེ་ཚོ་མ་ལྟ་བྱས་པ་ཞིག་རེད། ད་དེ་ཁོ་རང་གི་གྲྭ་བ་ག་ནས་སློབ་དཔོན་ཟླ་བ་གྲགས་པ་ཡི་ཐ་མ་དེ་དྲང་དོན་ཡིན་པ་གི་ཤེས་བྱེད་ཀྱི་ཁུངས་གཏུགས་ས་དེ་ལ་ཨ་ནི་མདོ་སྡེ་ལང་ཀར་གཤེགས་པ་བཞག་གི་འདུག་མདོ་སྡེ་ལང་ཀར་གཤེགས་པའི་སྐབས་སུ་ཨ་ནི་མཚན་དཔེ་གསལ་རྫོགས་ཀྱི་བདེ་གཤེགས་སྙིང་པོ་ཞིག་བསྟན་ཡོང་བ་ནི་དེ་ཕྱི་རོལ་མུ་སྟེགས་པའི་ཨ་ནི་འདོད་པའི་རྟགས་དང་འདྲ་གི་མ་རེད་ཟེར་ནས་བློ་གྲོས་ཆེན་པོས་དྲི་བ་ཞིག་དེ་དྲི་བ་ཞུས་པ་དེ་ལ་བཅོམ་ལྡན་འདས་ཀྱིས་ལན་མཛད་པ་དེའི་སྒོ་ནས་ནི། དྲང་དོན་རེད་ཟེར་མ་ནི་ཅིག་དེ་བྱས་བཞག་པ་དེ་ཞིག་རེད། ཡིན་ནའང་དེ་ལོ་ཆ་ཚང་དང་ལས་རིམ་དེ་མ་ཅིག་དྲང་བཞག་པ་ཆ་ཚང་གྱུར་པའི་གྱུར་ན་ད་དུས་ཚོད་ཀྱི་འདང་ཞིག་མི་འདུག་དེ་ནས་ད་བོད་ཀྱི་མཁས་དབང་དུ་བྱས་པ་ཡིན་ན་ཨ་ནི་སྙིང་པོ་དྲང་དོན་རེད་ཟེར་ཏེ། ཐོག་མར་ལྟ་བ་དེ་ཕལ་ཆེར་ནི་རྔོག་ལོ་ཙཱ་བ་རྡོར་གདན་ཞེས་པ་ཡིན་པ་འདྲ་ཞིག་འདུག་ཡིན་ནའང་རྔོག་ལོ་རྡོར་གདན་ཤེས་རབ་ཀྱིས་འདི་ལ་ནི་བསྡུས་དོན་ཞིག་འདུག་ཡིན་ནའང་དེ་ཉིད་ཅིག་ཁོ་ཁ་གཞུང་ཁོ་ན་ཁ་གསལ་བོ་དེ་འདྲ་ཞིག་མ་རེད། དེ་ནས་ཡིན་གྱི། དེ་ཡང་དཔེ་ཆ་དེ་ད་ལོ་ལྷག་རག་མ་སོང་། དེ་ནས་ཡི་གུ་གཅིག་གི་གསུང་ཚད་དང་འདོད་ཚད་དེ་ཚོ་ཁོ་ཡིས་བྱུང་མ་སོང་། ད་དེའི་རྗེས་ལ་ཨ་ནི་སོ་ཆེ་ཤོས་འདྲ་དེ་ཧོར་སྟོན་རིན་པོ་ཆེ་ད་རེད་ཤག་ཨ་ནི་སྙིང་པོ་དྲང་དོན་དུ་བཤད་མཁན་དེ་ལ་དེ་ཡང་སྙིང་པོ་དྲང་དོན་རེད་ཟེར་ནས་ད་ལྟ་ཀུན་མཁྱེན་རིན་པོ་ཆེ་ཅིག་ད་ཕྱོགས་སྔ་ལྟ་བུ་སོང་ནས་ཁོ་རང་གི་བསྟན་བཅོས་ཨ་ནི་བདེ་གཤེགས་སྙིང་པོ་གསལ་བྱེད་ཀྱི་རྒྱན་ལྟ་བུ་མཛད་ནས་ད་ནི་དགག་པ་ཤེས་བྱེད་གནང་མཁན་དེ་རིགས་ཅིག་རེད། ད་དེ་ཁོ་རང་གིས་ད་ཧོར་སྟོན་རིན་པོ་ཆེ་རང་གི་བཞེད་ཚུལ་མ་ཡོང་དུས་ཙམ་པ་ལ། ཨ་ནི་ད་བདེ་གཤེགས་སྙིང་པོ་བསྟན་པའི་འཁོར་ལོ་ཐ་མའི་དུས་ཀྱི་མདོ་སྡེ་ཐམས་ཅད་དྲང་དོན་རེད་གསུང་གི་འདུག་ད་འཁོར་ལོ་ཐ་མའི་མདོ་སྡེ་ཐམས་ཅད་དྲང་དོན་ཡིན་པ་རེད། དེ་མ་ཟད་དུ་ཨ་ནི་བདེ་གཤེགས་སྙིང་པོ་ངེས་དོན་ཡིན་པ་དེ་ག་རེ་བྱེད་ཐུབ་ཀྱི་འདུག་ལབ་དུས་ཙམ་པ་ལ། ཨ་ནི་བདེ་གཤེགས་སྙིང་པོ་དེ་ཉིད་ཏན་ཏན་རེད་ཟེར་གྱི་འདུག་ཨ་ནི་བདེ་གཤེགས་སྙིང་པོ་ཟེར་ན་མ་ཟེར་ན་ཁོ་རང་གི་ངོས་འཛིན་དེ་ལ་ཨ་ནི་ཀུན་གཞི་རྣམ་ཤེས་ལ་ངོས་བཟུང་གི་རེད་ཟེར། ཀུན་གཞི་རྣམ་ཤེས་ལ་ངོས་བཟུང་པ་དེ་ཡང་མདོ་ཡི་སྐབས་སུ། སྙིང་པོ་ཀུན་གཞི་དྲན་པ་ཡང་བློ་གཞན་མེད་པས་མི་ཤེས་སོ་ཟེར་ཡ་ལ་སོགས་པའི་མདོ་དང་། དེ་ནས་ད་ལྟ་བསྟན་བཅོས་དབང་དུ་བྱས་ན་འཕགས་པ་ཐོགས་མེད་ཀྱིས་ཨ་ནི་ད་ལྟ་ཆོས་མངོན་པའི་ལུང་ཐོག་མ་མེད་ག་ས་ཆོས་མངོན་པའི་མདོའི་ལུང་དེ་ཉིད་ཐོག་མ་མེད་པའི་དེ་ཀྱང་ཆོས་རྣམས་ཀུན་གྱི་གནས་ཏེ་སྐྱེ་བ་ཀུན་ནས་འགྲོ་ཀུན་ཏུ་མྱང་འདས་པའང་ཐོབ་པར་འགྱུར་ཟེར་བ་དེ་ཉིད། འདི་ལ་མཐོང་གྲོལ་གྱི་ནང་ན་ནི་བདེ་གཤེགས་སྙིང་པོ་ཞེས་བཏང་བཞག་འདུག་ཟེར། ད་ནི་དབེན་མཐའི་ནང་དབེན་མཐའ་གི་ནང་ལ་ནི་ཀུན་གཞི་རྣམ་ཤེས་ཞེས་བཏང་བཞག་འདུག་དེ་ཡིན་གྱི་ཙམ་པ་ལ་བདེ་གཤེགས་སྙིང་པོ་ཟེར་བ་དེ་ཀུན་གཞི་རྣམ་ཤེས་ཀྱི་གཞན་དོན་ཟེར་གྱི་ནི་ལྟར་སེམས་འགྲོ་གི་འདུག་ཡིན་གྱི་ཙམ་པ་ལ་བདེ་གཤེགས་སྙིང་པོ་དེ་ཀུན་གཞི་རྣམ་ཤེས་ལ་ཡིན། བདེ་གཤེགས་སྙིང་པོ་ཟེར་དེ་ཉིད་ད་ནི་ལས་མཐའ་ཟེར་སྲིད་མ་རེད་ཟེར་ཁོ་རང་བཏང་འདུག་ཅེས་བྱ་དེ་རེད་ཅེས་རེད། ད་དེ་ལ་སྤྱིར་བཏང་ནས་ཀུན་མཁྱེན་ཤོག་ཟིན་པ་རེད། དེ་ནི་ཞེ་སྡང་ཡབ་སྲས་དང་དེ་ནི་ད་ལྟ་ཀུན་མཁྱེན་གོ་རམས་པ་ལ་སོགས་པས་ཡང་དྲང་དོན་རེད་ཟེར་གྱི་འདུག་ད་ད་ལྟ་ནི་དེ་ཞེ་སྡང་ཉིད་ཆེན་པོ་བྱས་ན་ད་དེ་སློབ་དཔོན་ཟླ་བ་གྲགས་པའི་སྐབས་དང་ད་རང་ལ་བཞག་པ་རེད། དེ་ནི་སྙིང་པོ་དྲང་དོན་རེད་ལབ་ཀྱི་ཙམ་པ་ལ་དགོངས་གཞི་གོ་བ་ལ་ནི་སེམས་ཀྱི་སྒོ་ནས་བཀྲལ་དགོས་རེད། དེ་ཡང་བདེ་གཤེགས་སྙིང་པོ་དང་དགོངས་པ་རབ་གསལ་ལ་སོགས་པ་ཧ་ཅང་གསལ་བ་ཡོད་ཀྱི་འདི་རེད། ཡིན་ན་དེ་ཚོ་ལུང་འདི་མ་གོ་བཞག་སུ་དེ་རེད་ནི་དུ་མི་དགོས་ཅི། ད་སྙིང་པོ་ནི་དྲང་དོན་རེད་ཟེར་གྱི་ཙམ་པ་ལ་བདེ་གཤེགས་སྙིང་པོ་ཟེར་དེ་ཉིད་ཨ་ནི་དགོངས་གཞི་སྟོང་ཉིད་ལ་སྒོ་ནས་གསུངས་པ་རེད། ཨ་ནི་ག་སོ་རེད་གོ་བ་དེ་འདི་ཆ་ཁ་ཏོན་ཡིན་ཞེས་རེད། དངོས་ལ་གནོད་བྱེད་དེ་ཉིད་མི་རྟག་པའི་ད་ལྟ་གཅིག་གིས་སྐྱེ་དགོས་རེད་ཟེར་བ་དེ་རིགས་གང་གསུངས་བཞག་ཡོད་རེད། ད་ནི་དེ་ཅི་ཟིན་དང་ལ་སྐྱ་ཆ་ཐུན་ཅན་གྱི་མི་དེ་ལ་ལྟ་ཁྲིད་ཀྱི་ནང་སེང་དེ་གི་ནང་བཞིན་དུ་གསུངས་བཞག་ཡོད་པ་ཞིག་རེད། ད་དེ་ནི་ད་ཚོད་མ་ཅིག་བང་རིམ་ཆེན་མོ་ཞིག་ཙམ་པ་ལ་འདི་ནི་དགེ་ལ་ལྟ་ཁྲིད་ཀྱི་ནང་ལ་གསུངས་ཚུལ་དེ་འདྲ་ཞིག་ཡོད་ད། ག་རེ་གསུངས་རེད་ལབ་ཀྱི་ཙམ་པ་ལ་ནི་རྒྱུ་ལམ་གྱི་སྐབས་སུ་ག་རེ་གསུངས་རེད་ཟེར་གྱི། ཨ་ནི་སྤྲིན་དང་རྨི་ལམ་གྱི་རིང་དེ་ལྟར་བཤད་ཐུབ་ཀྱི་ནང་གི་གསུང་བ་ཞིག་གསུངས་ནས་ཡང་ནི་རྒྱུ་ནི་སེམས་ཅན་ལ་སངས་རྒྱས་སྙིང་པོ་ཡོད་ཀྱི་ཆེད་དུ་གསུངས་ཟེར་སྐབས་སུ་བདེ་གཤེགས་སྙིང་པོ་དྲང་དོན་དུ་བཀྲལ་བ་རེད་གསུངས། ད་དྲང་དོན་བཀྲལ་བ་དེའི་སྐབས་སུ་ཟེར་གྱི་བདེ་གཤེགས་སྙིང་པོ་བསྟན་པའི་དགོས་པ་བསྟན་པའི་སྒོ་ནས་ད་དྲང་དོན་བཀྲལ་ཡོད་རེད་གསུངས། ད་དེ་དྲང་དོན་བཀྲལ་གྱི་ཙམ་པ་ལ་བདེ་གཤེགས་སྙིང་པོ་བསྟན་པའི་མདོ་དེ་ཉིད་དྲང་དོན་བཀྲལ་གྱི་མདོ་དེ་ལ་དེ་བཤད་པའི་སྙིང་པོ་མདོ་བཞག་གི་བཞག་གི་མ་རེད་ཟེར་གྱི་ཙམ་པ་ལ་ཨ་ནི་རྒྱལ་སྲས་ཐུན་ཅན་མཁྱེན་པ་དང་འདྲ་ཨ་ནི། དེ་ཨ་ནི་ གཏན་ཆགས་པའི་མྱོང་ཚོར་བཞག་པ་མ་རེད། གཏན་ཆགས་པའི་མྱོང་ཚོར་བཞག་ཡིན་ན། ཨ་ནི་ག་སུ་དེ་ལྟ་མིན་ལམ་གྱི་ཡོན་ཏན་དང་ཤེས་ཐམས་ཅད་རྣམས་ཀྱི་སྟོང་བ་ཞིག་གསུང་ནི་ཡང་དེ་རྒྱ་ནི་སེམས་ཅན་ལ་སངས་རྒྱས་སྙིང་པོ་ཡི་ཕྱིར་དེ་གསུང་ཞིག་ཟེར་འགག་སྟངས་འདི་ཡིན་འདུག་འགག་སྟངས་འདི་ལ་དགོས་མི་འདུག་ཟེར། འོ་ད་དེ་གསུངས་བཞག་ཡོད་རེད། ད་འགག་སྟངས་འདི་ལ་དགོས་མི་འདུག་ཟེར་གྱི་ཙམ་པ་ལ་དགོས་མེད་དང་དེ་ཚོ་གསལ་བོ་ཡོད་མ་རེད། ད་ལས་གསལ་བོ་མི་འདུག་ད་ཡིན་ནའང་གང་ཅི་ད་ལྟ་ཕར་བསམ་བློ་བཏང་ཡིན་ན། དེའི་སྐབས་སུ་ནི་བདེ་ཆེན་སྙིང་པོ་བདེ་ཆེན་པའི་སྙིང་པོ་ལ་སོགས་པའི་སྐབས་སུ་མཚན་དཔེ་ས་སོགས་ཀྱི་བདེ་ཆེན་སྙིང་པོ་བསྟན་པས་ནི་ཁོ་འགག་སྟངས་མཛད་བཞག་འགག་སྟངས་མཛད་ཡོང་གི་ཙམ་པ་ལ་བདེ་ཆེན་སྙིང་པོ་བསྟན་པའི་མདོ་དེ་ཁོ་རང་ངེས་དོན་ཡིན་དགོས་ཀྱི་འདུག་མ་གཏོགས་ངེས་དོན་མ་ཡིན་ན་དེ་ལ་འགག་སྟངས་མཛད་ཀྱི་དགོས་ཡ་མི་འདུག་འགྲོ་ཕལ་ཆེར་དེ་ལ་དགོངས་པ་ཞིག་ཡོད་ན་བསམ་སོང་། ད་དེ་འདྲ་ཞིག་ད་བཀྲལ་ཡོད་རེད། དེ་ནས་ཡིན་ཙམ་པ་ལ་ད་ལྟ་གི་ནས་ཨ་ནི་དྲང་དོན་བཀྲལ་གྱི་མདོ་ཅིག་ཡོད་རེད། དྲང་དོན་བཀྲལ་གྱི་མདོ་དེ་ལ་ཨ་ནི་ཡི་ལམ་སྐབས་སུ་ད་ལྟ་སྤྲིན་དང་རྨི་ལམ་གྱི་གཞན་དེ་དང་དེ་དང་དེ་རེ་ཞུ་བའི་སྐབས་སུ་དྲང་དོན་བཀྲལ་གྱི་མདོ་དེ་ལ་གཏན་ཆགས་པའི་མྱོང་མདོ་བཞག་པ་མ་རེད་གསུངས་བཞག་རེད། ད་གཏན་ཆགས་པའི་མྱོང་མདོ་མི་བཞག་པར་མདོ་གཞན་བཞག་པ་རེད། གཏན་ཆགས་པའི་མྱོང་མདོ་དེ་ཉིད་ཤེར་ཕྱིན་གྱི་མདོ་དང་འདྲ་བའི་ངེས་དོན་གྱི་མདོ་རེད་གསུངས་བཞག་རེད། ད་ཤེར་ཕྱིན་གྱི་མདོ་དང་འདྲ་བའི་ངེས་དོན་གྱི་མདོ་རེད་ཟེར་གྱི་ཙམ་པ་ལ་གཏན་ཆགས་པའི་མྱོང་མདོ་ཞེས་པའི་སྐབས་སུ་ད་ལྟ་ང་ཚོ་མཇལ་གྱི་ཡོད་པ་དེ་ལ་ནང་ལ་ནི་མཚན་དཔེ་ས་སོགས་ཀྱི་བདེ་ཆེན་མྱོང་བ་དེ་ཧ་ཅང་གསལ་བར་བསྟན་བསྡད་ཡོད་པ་ཡོད་ནི་ད་ཅི་ནི་བཏང་ཞིག་ཡོང་དགོས་རེད་དེ། ཧ་ཅང་གསལ་བ་ཞིག་བསྟན་འདྲ་ཡོད་ན་དེ་ངེས་དོན་རེད། ཤེར་ཕྱིན་གྱི་མདོ་དང་འདྲ་བའི་ངེས་དོན་རེད་གསུངས་ནས་ཨ་ནི་གཏན་ཆགས་པའི་མྱོང་མདོ་དྲང་དོན་རེད་ཟེར་དེ་ཧ་ཅང་ཞིག་ཡོད་ད། ག་རེ་ཟེར་དགོས་ད་ཅིག་རང་མི་འཕྲོད་པ་ལ་བརྟེན་ཞིག་ཡོང་གི་ཡོད་རེད་བསམ་སོང་འདུག་ནས་གཏན་ཆགས་པའི་མྱོང་མདོ་ད་ལྟ་ང་ཚོ་མཇལ་གྱི་ཡོད་པ་དེ་ལ་ཨ་ནི་ད་མཚན་དཔེ་ས་སོགས་ཧ་ཅང་གསལ་བ་ཞིག་བསྟན་བྱུང་འདུག་བསམ་འདུག་ད་དེ་ཉིད་ལ་མདོ་དེ་ལ་ཞིག་དང་ཚར་ཉེ་སེམས་སུ་འཇགས་ནས་ཨ་ནི་དེའི་ནང་གི་ག་རེ་ཟེར་དགོས་ད་ཧ་ཅང་གསལ་བ་གི་ལོངས་སུ་སོང་འདི་ལ་ཨ་ནི་ཁ་ཤས་ཅིག་མར་བཏང་བཞག་ཡོད། ད་དེ་ལ་ནི་གཏན་ཆགས་པའི་མྱོང་མདོ་ལས་ཟེར། རིགས་ཀྱི་བུ་དེ་ག་ཟེར་རིགས་ཀྱི་བུ་དག་ཟེར། དེ་བཞིན་དུ་དེ་བཞིན་གཤེགས་པའང་དེ་བཞིན་གཤེགས་པའི་སྤྱན་གྱིས་སེམས་ཅན་ཐམས་ཅད་ལ་དེ་བཞིན་གཤེགས་པ་ཉིད་སངས་རྒྱས་ཉིད་ལ་ཨ་ནི་རང་བྱུང་ཉིད་ཉོན་མོངས་པའི་སྦུབས་ཀྱིས་དཀྲིས་པའི་ཉོན་མོངས་པའི་སྦུབས་ཀྱིས་ཞེན་པས་དཀྲིས་ཤིང་ངེས་པར་མཐོང་ངོ་ཞེས་དང་ཟེར། ཡང་དེ་ཉིད་ལས། སངས་རྒྱས་ཀྱང་དེ་བཞིན་གཤེགས་པའི་མིག་ཤིན་ཏུ་ཡོངས་སུ་དག་པའི་སེམས་ཅན་ཐམས་ཅད་ལ་དེ་ལྟ་བུར་མཐོང་ནས་དེ་བཞིན་གཤེགས་པའི་ཡེ་ཤེས་དང་སྟོབས་དང་མི་འཇིགས་པ་དང་སངས་རྒྱས་ཀྱི་ཆོས་མ་འདྲེས་པའི་མཛོད་ཡོངས་སུ་སྦྱང་བའི་ཕྱིར་བྱང་ཆུབ་སེམས་དཔའ་རྣམས་ལ་ཆོས་བསྟན་ཏོ་ཟེར་གྱི་རེད། དེ་ནས་ཡང་དེ་ཉིད་ལས། ཉེ་གནས་ཉོན་མོངས་པས་དཀྲིས་པའི་ནང་དག་ན། རྒྱལ་བའི་སྐུ་ནི་མཉམ་པར་བཞག་གྱུར་ལ། དེ་ནི་གཡོ་བ་མེད་ཅིང་མི་འགྱུར་ཡང་། སྟེས་དབང་ཐབས་ཤེས་གང་ཡང་མེད་པར་མཐོང་ཞེས་དེ་ཞིག་གསུངས་ཏེ། དེ་ནས་དེ་ལྟར་སེམས་ཅན་ཆོས་ཉིད་འདི་འདྲར་བརྟག། འདི་ན་ཡོངས་སུ་དཀྲིས་པའི་རྒྱལ་བ་ཞེས་གསུངས་ཀྱི་ཙམ་པ་ལ་ད་གཏན་ཆགས་པའི་མྱོང་ཟེར་བ་དེ་ཞེ་སྡང་རྒྱལ་བ་ཡིན་པ། ཆོས་རྒྱལ་ཡིན་པ། ཡེ་ཤེས་ཡིན་པ། རང་བྱུང་ཡིན་པ། སངས་རྒྱས་ཡིན་པ། ཨ་ནི་སྟོབས་དང་མི་འཇིགས་པའི་དཀྲིས་པ་ཡིན་པ་དེ་ཚོ་གསལ་བོ་གསལ་རྐྱང་ཡོང་བསྡད་ཡོད་རེད། ད་དེ་གསལ་བོ་ཡོང་དུས་གང་ལ་ཨ་ནི་ཁོ་ཨ་ནི་དེ་ཤེར་ཕྱིན་གྱི་མདོ་དང་འདྲ་བའི་ཤེར་ཕྱིན་གྱི་མདོ་དང་འདྲ་བའི་ངེས་དོན་དུ་འདོད་ནས་ཨ་ནི་གཏན་ཆགས་པའི་མྱོང་དྲང་དོན་བཀྲལ་ཟེར་དེ་ལ་ཅིག་ད་དེ་རིགས་སུ་ཡོང་བསྡད་ཀྱི་འདུག་ཟེར་དེ་ཡིན། དེ་ནས་ཕྱི་ལ་གཏན་ཆགས་པའི་མྱོང་མདོ་དེ་རིགས་པོ་ལ་འགྱུར་མ་འགྱུར། གཏན་ཆགས་པའི་མྱོང་མདོ་དེ་ད་ལྟ་འགྱུར་ག་ཞུ་རེད་ནི་གླང་ཤར་སྐབས་སུ་དྲང་དོན་བཀྲལ་གྱི་རེད། ད་ལྟ་མཇལ་འདོད་པའི་མདོ་དེ་ཡིན་མ་ཡིན་དེ་ཚོ་ཕྱིས་འབྱུང་མཁས་པ་རྣམས་ལ་མང་པོ་ཅིག་འགྱུར་མ་འགྱུར་དང་ཡང་འགྱུར་གྱི་རེད། ད་གཏན་ཆགས་པའི་མྱོང་མདོ་ཟེར་རེད། ད་ལྟ་མཇལ་འདོད་པའི་གཏན་ཆགས་པའི་མྱོང་མདོ་དེ་ལ་བཞག་གི་མ་རེད། དེ་མདོ་དེ་ཕལ་པོ་ཆེ་ལ་བཞག་པ་རེད་ཟེར་ཡ་འདྲ་བོ་ད་དེ་རིགས་སོ་སོ་མང་པོ་ཡོང་གི་ཡིན་ན་རེད། ཡིན་ནའང་ད་ལྟ་གཏན་ཆགས་པའི་མྱོང་མདོ་དེ་བོད་ལ་མ་འགྱུར་བའི་ཞིབ་བཤེར་ཨ་ནི་ད་ལྟ་ཕྱིས་འབྱུང་མཁས་པ་ཚོ་ནང་ཅང་དྲངས་མི་འདུག་དེ་མ་དྲངས་བསམ་པ་དེ་ཚོ་ཅིག་འདི་ནང་ཁོ་ནི་ཅིག་མ་ཨ་ནི་བཤད་པ་དེ་ནི་ཅིག་མེད། དེ་འདྲ་ཅིག་རེད། དེ་ནས་ཀུན་མཁྱེན་གོ་རམས་པས་ཀྱང་ནི་ད་ལྟ་བདེ་གཤེགས་མྱོང་བ་དེ་དྲང་དོན་གྱི་དྲང་དོན་གྱི་བསམ་པ་ལ་དེ་ག་གསུང་ཡོད་དགོས་པ་དེ་ལ་ཨ་ནི་དགོས་པ་དེ་ག་ས་སྐྱོ་ངལ་གང་ཡོད་དགོས་པ་ཡོད་རེད། དེ་བྱས་ན་དེ་གཏན་ཆགས་པའི་མྱོང་གསུང་བ་རེད་དེ་ཨ་ནི་ག་ཟེར་བ་རེད། ཨ་ནི་དྲང་དོན་རེད་གསུང་བ་དེ་ཅིག་རེད་འདུག་ད་དེ་ནི་ས་བཅད་གསུམ་པ་འདྲ་བ་དེ་ལ་ནི་སྙིང་པོ་གཉིས་དོན་འདི་བྱེད་པའི་ཚུལ་ཟེར། ད་སྙིང་པོ་གཉིས་དོན་འདི་བྱེད་ཚུལ་རེད་ལ་གི་ཙམ་པ། ནི་མཚན་དཔེ་གསལ་རྫོགས་ཀྱི་བདེ་གཤེགས་སྙིང་པོ་དེ་ཉིད་ཨ་ནི་མདོ་ལས་ཇི་ལྟར་བསྟན་པ་ནང་བཞིན་དུ་ཟིག་དོན་ལ་གནས་ཀྱི་རེད་ཟེར། དེ་ཇི་ལྟར་ནི་སྐབས་སུ་ཟིག་གི་དེ་བསྟན་པའི་གོ་བ་བསྟན་པ་ཙམ་གྱིས་ཨ་ནི་དེ་ཉིད་ཟིག་གི་དྲང་དོན་སྐྱེ་གི་མ་རེད་ཟེར་བ་དེ་རེད། དེ་ཡང་ད་ཀུན་མཁྱེན་རྫོགས་པ་སངས་རྒྱས་གསུངས་པའི་ཨ་ནི་གཞན་དོན་བྱེད་པ་རྣམས་ཀྱིས་ཟིག་གི་དེ་ལྟར་དང་བྱེད་པ་ཅིག་རེད། ད་དེ་ཡང་ག་རེ་ཟེར་བ་རེད་ལ་གི་བསམ་པ་ལ་སྤྲིན་དང་རྨི་ལམ་སྒྱུ་རིམ་དེ་དག་ལ་ཤེས་ཐམས་ཅད་རྣམ་པར་སྟོང་བ་ཞིག་གསུང་ནི་ཡང་དེ་རྒྱ་ནི་སེམས་ཅན་ལ་སངས་རྒྱས་སྙིང་པོ་ཡི་ཕྱིར་དེ་གསུང་བ་ཞིག་སྐབས་སུ། འཁོར་ལོ་བར་པའི་སྐབས་སུ་ནི་སྤྲིན་དང་རྨི་ལམ་སྒྱུ་མ་བཞིན་དུ་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པར་སྟོང་བར་གསུངས་ནས་ནི་འཁོར་ལོ་ཐ་མའི་སྐབས་སུ་སེམས་ཅན་ཐམས་ཅད་ལ་རང་བཞིན་ལྷན་སྐྱེས་གྲུབ་པའི་ཟིག་གི་སངས་རྒྱས་ཤིག་ཡོད་པ་ཟིག་གི་ད་ཇི་ལྟར་གསུང་བ་རེད་ཟེར། ཨ་ནི་ད་ལྟ་རྩ་བ་དེའི་སྐབས་སུ་དེ་ལྟར་བསྟན་ཡོང་ནས་ནི་ད་འགག་སྟངས་མཛད་ནས་དེ་ལྟར་བསྟན་པ་དེ་ལ་ནི་འཁོར་ལོ་བར་པའི་སྐབས་སུ་དེ་ལྟར་བསྟན་པ་དེ་ལ་ཨ་ནི་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པའི་སྟོང་བར་གསུང་བ་དེ་དང་འགལ་བའི་སྐྱོན་ཡོད་མ་རེད་ཟེར་དེ་ཡོང་རེད། ད་དེ་འགལ་བའི་སྐྱོན་མེད་སྟངས་དེ། ག་རེ་ཡོང་རེད་ལབ་ཀྱི་བསམ་པ་ལ་འཁོར་ལོ་བར་པའི་སྐབས་སུ་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པར་སྟོང་བར་གསུངས་རེད། ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པར་སྟོང་བར་གསུངས་པ་ལ་ཨ་ནི་ད་ལྟ་མཚན་དཔེ་གསལ་རྫོགས་ཀྱི་བདེ་གཤེགས་སྙིང་པོ་རང་བཞིན་གྱིས་གྲུབ་པའི་སྟོང་བར་གསུངས་པ་དེ་དགོངས་གཞི་ག་བ་ལ་དགོངས་རེད་ལབ་ཀྱི་བསམ་པ། མཚན་དཔེ་གསལ་རྫོགས་ཀྱི་བདེ་གཤེགས་སྙིང་པོ་དེ་ཉིད་ཨ་ནི་ད་ལྟ་དེ་ཀུན་རྫོབ་རྣམ་དག་གི་ཆོས་ཐམས་ཅད་ཀྱིས་སྟོང་བ་ལ་དགོངས་ནས་ཨ་ནི་འཁོར་ལོ་བར་པའི་སྐབས་སུ་རང་བཞིན་གྱིས་གྲུབ་པའི་སྟོང་བར་གསུངས་པ་ཡིན་པ་དང་ཞེ་སྡང་རང་བཞིན་གྱིས་གྲུབ་པ་མེད་པ་དང་ཁོང་གཉིས་ཨ་ནི་ངེས་དོན་མ་ཡིན་པ་དེ་འདྲས་མ་རེད་གསུངས་རེད། དེ་ཡང་ཁོ་རང་ཧ་ཅང་ཨ་ནི་རྒྱུད་བླ་མ་རང་གི་ནང་ལ་གསལ་བ་ཞིག་རེད་དེ། རྒྱུད་བླ་མའི་སྐབས་སུ་ཡང་དག་མཐའ་ནི་འདུས་བྱས་ཀྱི་རྣམ་པ་ཐམས་ཅད་རིམ་པ་དེ་གསུངས་རེད། ད་ཡང་དོན་ས་ནས་འདི་ཞིག་གི་རྣམ་པ་དེ་འདྲ་རིམ་པ་དེ་ཟེར་བའི་གཞུང་ཁོ་རང་ཡོང་བའི་སྐབས་དེ་ཏན་ཏན་ནས་རྒྱལ་ནས་ཏན་ཏན་ཟིག་གི་རྒྱལ་བླ་མ་རིགས་འགག་སྒོ་མཛད་པའི་སྐབས་དེ་དེ་ཡོང་རེད། འགག་སྒོ་མཛད་པའི་སྐབས་སུ་ག་རེ་ཡོང་རེད་ལབ་ཀྱི་བསམ་པ་ལ། དེ་ཡན་ཆད་པའི་སྙིང་པོ་དེ་ཉིད་ཚེ་འཁོར་ལོ་པ་ཡི་སྐབས་སུ་རང་བཞིན་གྱིས་གྲུབ་པས་སྟོང་པར་གསུངས་ནས། ད་རང་བཞིན་གྱིས་ལྷན་སྐྱེས་ཡོད་པར་ག་རེ་གསུངས་རེད་ལབ་ཀྱི་བསམ་པ། འཁོར་ལོ་པ་ཡི་སྐབས་སུ་རང་བཞིན་གྱིས་གྲུབ་པར་མེད་པར་གསུངས་པ་དེ་ཉིད་དེ་ཡན་ཆད་པའི་སྙིང་པོ་དེ་ཀུན་རྫོབ་ཀྱི་སྣང་གྲགས་ཀྱི་ཆོས་ཐམས་ཅད་སྟོང་པ་དགོངས་སྐབས་སུ་སྟོང་པ་ལ་དགོངས་ནས་ཨ་ནི་རང་བཞིན་གྱིས་མ་གྲུབ་པར་གསུངས་པ་ཡིན་ཟེར་གྱི་བླ་མ་རིམ་པའི་སྐབས་སུ་ད་རང་འགག་སྒོ་མཛད་བཞག་ཡོད་པ་ཞིག་རེད། དེའི་སྒོ་ནས་ངེས་དོན་དུ་གྲུབ་བསྡད་པ་ཞིག་རེད། ད་ནི་གཞན་ནི་ཀུན་མཁྱེན་གྱི་ད་ཨ་ནི་ཀུན་མཁྱེན་རིན་པོ་ཆེ་ད་ལྟ་རི་ཆོས་ངེས་དོན་རྒྱ་མཚོ་དང་ཨ་ནི་རྗེ་བཙུན་གྱི་ད་རང་གི་གཞན་སྟོང་རྒྱན་ལ་སོགས་པ་དེ་རིགས་ཁ་ཤས་མང་པོ་ཟིག་ད་དེ་ཚོ་ལུང་བ་རྣམས་ཀྱི་སྐྱོར་མི་དགོས་པ་བྱས། དེ་ནས་ད་ནང་བཞིན་གྱི་ནི་བདེ་གཤེགས་སྙིང་པོ་ཟིག་གི་ནི་རྒྱལ་བླ་མའི་སྐབས་སུ་ཟིག་གི་བདེ་གཤེགས་སྙིང་པོ་བསྟན་པའི་དགོས་པ་བསྟན་པའི་དྲང་དོན་འགྱུར་གྱི་མ་རེད་གསུངས་ཀྱིན་འདི་ལ་ཨ་ནི་བཅོམ་ལྡན་རིག་པའི་ཡ་གྱལ་ཟིག་གི་ནི་རྒྱུད་བླའི་འགྲེལ་བ་རྒྱན་གྱི་མེ་ཏོག་ཟེར་གང་ནང་བཞིན་དེ་ནང་ལ་ཡང་དགོས་པ་བསྟན་པ་ཙམ་གྱིས་དྲང་དོན་འགྱུར་གྱི་མ་རེད་གསུངས་ཀྱིན་འདུག་དེ་ནས་འཇམ་མགོན་ཀོང་སྤྲུལ་བློ་གྲོས་མཐའ་ཡས་ཀྱི་རྒྱུད་བླའི་འགྲེལ་བ་ཅིག་འདུག་དེའི་ནང་ལ་ཡང་དགོས་པ་བསྟན་པ་ཙམ་གྱིས་བདེ་གཤེགས་སྙིང་པོ་ཟིག་གི་ནི་དྲང་དོན་འགྱུར་གྱི་མ་རེད་གསུངས་བཞག་འདུག་དེ་བཞིན་དུ་ད་ནང་བཞིན་ད་ལྟ་ནི་ད་རྒྱུད་བླ་མའི་སྐབས་སུ་ཟེར་གི་བདེ་གཤེགས་སྙིང་པོ་བསྟན་པའི་དགོས་པ་བསྟན་པ་ཙམ་གྱིས་དྲང་དོན་དུ་མི་འགྱུར་ཟེར་བ་ད་ནང་བཞིན་ད་ལྟ་ནི་ལམ་མདོ་སྡེ་ལེགས་བཤད་སྐབས་སུ་ཡང་ཟེར་གི་བདེ་གཤེགས་སྙིང་པོ་བསྟན་པའི་དགོས་པ་བསྟན་པ་ཙམ་གྱིས་ཨ་ནི་དྲང་དོན་འགྱུར་གྱི་མ་རེད་ཟེར་དེ་རེད། ད་དེ་བཞིན་འདི་ལེགས་བཤད་ཀྱི་སྐབས་སུ་མདོ་སྡེ་ལེགས་བཤད་ཀྱི་སྐབས་སུ་ཡང་ད་ལྟ་ནི་ པདྨ་ལྔ་གི་ནང་ན་ནི་འཇུག་ལྡོག་ནང་ལགས་སོ། ད་དེ་ཡིན་དུས་ཙམ་པ་ད་ལྟ་ཟིག་གི་མདོ་སྡེ་ལེགས་བཤད་སྐབས་སུ་ཡང་བདེ་གཤེགས་སྙིང་པོ་བསྟན་པའི་ཟིག་གི་ནི་བདེ་གཤེགས་སྙིང་པོ་བསྟན་པའི་དགོས་པ་བསྟན་པའི་དྲང་དོན་འགྱུར་གྱི་མ་རེད་གསུངས་པ་དེ་ཡོང་རེད། ཡང་མདོ་སྡེ་ལེགས་བཤད་སྐབས་སུ་ད་ལྟ་ནི་མཚན་དཔེའི་ས་སོགས་ཀྱི་བདེ་གཤེགས་སྙིང་པོ་བསྟན་ཡོང་བ་ཡིན་ན་དེ་འདྲ་ནི་བདེ་གཤེགས་སྙིང་པོ་དེ་ཉིད་ཕྱི་རོལ་མུ་སྟེགས་པའི་རྟགས་དང་འདྲ་འཇོག་མ་རེད་ཟེར་གྱི་ཙམ་པ་ལ་ནི་བཅོམ་ལྡན་འདས་ཀྱིས་ཟེར་གི་ངས་ནི་ད་བདེ་གཤེགས་སྙིང་པོ་ནི་མུ་སྟེགས་པའི་རྟགས་དང་མཚུངས་པ་མ་ཡིན་ཏེ་གསུངས་རེད། ད་མཚུངས་པ་མ་ཡིན་ཏེ་ཟེར་རྒྱུ་མཚན་ག་རེ་གསུངས་རེད་ལབ་ཀྱི་ཙམ་པ་ལ། སྟོང་པ་ཉིད་དེ་ཡང་དག་པའི་དོན་དུ་ཚད་མ་མིན་པའི་དོན་རྣམས་ལ་དམིགས་ནས་ནི། དམིགས་ནས་ད་ག་ཟེར་དོན་རྣམས་ལ་དམིགས་ནས་དམིགས་ནས་ཟེར་ན་རེད་བ། ད་གང་ཅི་དེ་ནི་ཕྱི་ནས་མདོ་ཞིག་ཏུ་ཡོང་བ་རེད། ད་ཡིན་ཙམ་པ་ལ་དེའི་སྐབས་སུ་ག་རེ་ག་ནི་ཞིག་འགྲུབ་ཡོད་རེད་ལབ་ཀྱི་ཙམ་པ་ལ། དེ་ཡན་ཆད་པའི་སྙིང་པོ་དེ་མུ་སྟེགས་པའི་རྟགས་དང་མཚུངས་པ་མ་ཡིན་ཏེ་ཟེར། ད་མ་ཡིན་ཏེ་ཟེར་དུས་ཀྱི་གཞན་དོན་ལྷག་ཅིག་ཡོང་བ་རེད། ད་གཞན་དོན་ལྷག་ཅིག་ཡོང་ནས་དེ་ག་རེ་འདྲེན་དགོས་རེད་ལབ་ཀྱི་ཙམ་པ་རྒྱུ་མཚན་ནི་འདྲེན་དགོས་རེད། རྒྱུ་མཚན་ནི་འདྲེན་གྱི། མི་མཚུངས་པ་དེ་ག་རེ་རྒྱུ་མཚན་དུ་ཡོད་རེད་ལབ་ཀྱི་ཙམ་པ་ལ་ནི་སྟོང་པ་ཉིད་དང་མཚན་མ་མེད་པ་དང་སྨོན་པ་མེད་པ་ལ་སོགས་ཚིག་གི་དོན་རྣམས་ལ་ལབ་ཀྱི་ཙམ་པ་ལ་སྟོང་ཉིད་དང་མཚན་མེད་རྣམས་དང་སྨོན་མེད་རྣམས་ལ་སོགས་པ་བསྟན་པ་ཡིན་པའི་ཕྱིར་འདྲ་བོ་དེ་འདྲ་བྱུང་བ་རེད། ད་གཞན་གྱིས་ནི་དེ་དགོས་པ་བསྟན་པའི་ཟེར་གི་ནི་ག་ཚོད་དགོངས་གཞི་བསྟན་པ་རེད་ཟེར་ད་རེད། ད་དགོངས་གཞི་བསྟན་པ་ཙམ་གྱིས་མི་མཚུངས་པ་སྤྱིར་བཏང་སྒྲུབ་ཐུབ་ཡོད་མེད་དེ་འདྲ་ཟེར་རེད། སྤྱིར་བཏང་དགོངས་གཞི་བསྟན་པ་ཙམ་ཡིན་ན་མཚུངས་ཨ་ནི་དགོངས་གཞི་ལ་དགོངས་ནས་གསུངས་པ་ཡིན་ཟེར་ན་ཏག་ཏག་བསྡད་དེ་ཡོད་པ་གང་ཞིག་ལ་ཨ་ནི་མཚུངས་ཀྱི་མ་རེད་ཟེར་གི་ནི་དགོངས་གཞི་འདི་ཡོད་ཟེར་བ་ཙམ་གྱིས་ཚིག་གི་ཕལ་ཆེར་ཅིག་དོན་དག་སྒྲུབ་ཁག་པོ་ཞིག་རེད་ཟེར་དྲན་བསྡད་ཡོད། ད་ང་བྱས་ན་དེ་འདྲ་ཅིག་རེད། དེ་ནས་ད་ནི་ག་སོ་རེད་ལབ་ཙམ་པ་ལ་བདེ་གཤེགས་སྙིང་པོ་ཞེས་དང་ཟེར་གི་དོན་དག་གཉིས་ཀྱི་འདུག་ཟེར་ད་ཅིག་འགྲེལ་བཤད་ཀྱི་ནི་ད་ཚན་པ་བརྒྱད་འདྲ་ཞིག་བཀོད་བཞག་ཡོད། ཡང་ཟེར་གི་གཞུང་རང་གི་ཡ་མ་ཅིག་ཁོང་འདྲ་བོ་དེ་ནས་འགྲེལ་བཀོད་ཡོད། ད་དེ་བདེ་གཤེགས་སྙིང་པོ་ཟེར་གི་དོན་དག་ཟེར་གི་ནི་མི་ནི་གི་ཟེར་གི་ད་གཞན་གྱི་ཟེར་གི་དོན་དག་གཉིས་ཀྱི་མ་རེད་ཟེར་གི་ཙམ་པ་ལ་འདི་ཆ་ཁ་ཐོར་ཞིག་གསུངས་བཞག་འདུག་ཨ་ནི་མི་རྟག་པ་ཁ་ཐོར་ཞིག་ཏུ་གསུངས་བཞག་འདུག་དེ་ཕྱིར་ན་དེ་ངེས་དོན་མ་རེད་ཟེར་གི་ཙམ་པ། དེ་ཡང་དགོས་པ་བསྟན་པ་ཙམ་གྱིས་ཨ་ནི་དྲང་དོན་འགྱུར་གི་མ་རེད་ཟེར་དེ་རེད། ད་ནི་མི་རྟག་པ་ཁ་ཐོར་ཞིག་དགོས་པ་བསྟན་པ་ཙམ་གྱིས་དྲང་དོན་འགྱུར་བ་ནི་ངེས་དོན་གྱི་མདོ་སྡེ་ཐམས་ཅད་ཀྱི་སྐབས་སུ་ཡང་ཨ་ནི་ག་སོ་རེད། གདུལ་བྱ་ཞིག་གི་ནི་དྲང་ངེས་ཤིག་ཏུ་དགོས་པ་བསྟན་དགོས་ཏེ། གདུལ་བྱ་དྲང་ངེས་ཤིག་ཏུ་གསུང་དགོས། བསྟན་གྱི་དགོས་པ་བསྟན་དགོས། དེ་ཙམ་གྱིས་ངེས་དོན་གྱི་མདོ་སྡེ་ཐམས་ཅད་ཡང་དྲང་དོན་འགྱུར་བ་ཧ་ཅང་ཐལ་བ་ཅིག་ཡོད་རེད། ད་ནང་བཞིན་གྱི་ནི་ག་སོ་རེད་ལབ་ཀྱི་ཙམ་པ་ལ་སྤྱིར་བཏང་དུས་འཁོར་གྱི་རྒྱུད་དང་བླ་མེད་ཀྱི་རྒྱུད་ལ་སོགས་པ་དེ་ཡང་ཕྱི་རོལ་གྲངས་ཅན་ལ་སོགས་པ་དྲང་ངེས་ཤིག་ཏུ་ཨ་ནི་ཡང་ཤེས་བྱ་25ལ་སོགས་པ་གསུང་གི་ཡོད་རེད། ནི་གྲངས་ཅན་པའི་ཨ་ནི་ཆོས་ཚུལ་དང་མཐུན་པའི་སྒོ་ནས་ཆོས་གསུང་གི་ཡོད་རེད། དེ་ཡང་ཟེར་གི་གྲངས་ཅན་པ་དྲང་ངེས་ཤིག་ཏུ་གསུང་དགོས་རེད་དང་གསུང་གི་ཡོད་རེད་དེ། ད་ལྟ་ནི་བླ་མེད་ཀྱི་ལ་སོགས་པ་ལ་ཟེར་གི་དྲང་དོན་འགྱུར་བ་ད་ཞེ་དང་མི་སྲིད་པ་རེད་བ། དེ་འདྲ་ཡིན་གྱི་ཙམ་པ་ལ་ནི་དགོས་པ་བསྟན་པ་ཙམ་གྱིས་དྲང་དོན་འགྱུར་གི་མི་འདུག་ཟེར། ད་དེ་མ་ཅིག་བླ་མེད་ཀྱི་ཚུལ་ལ་ཡོང་བའི་ཁུངས་འདྲ་བོ་ཅིག་དེ་ག་རེ་དྲངས་ཡོད་ཟེར་ན། བླ་མ་འཕགས་པ་ནི་དུས་འཁོར་ནང་ལས་ཀྱི་འགྲེལ་ནང་ག་རེ་འདུག་ལབ་ཀྱི་ན། ཨ་ནི་དབང་ཕྱུག་ནོར་བུའི་རྒྱུད་ལས། སྐྱེ་བོའི་རང་བཞིན་མ་ཡིན་རྣམ་འགྱུར་མིན། ཞེས་པ་དང་ཚུལ་མཐུན་པའི་སྒོ་ནས་ཟེར། ཡང་དག་པའི་ཆོས་བསྟན་པ་མཐུན་པས་མཐུན་པ་འདུ་ཡི་ཐབས་མཁས་ཀྱང་ཡིན་ལ། ཡང་དག་པའི་དོན་དེའང་དེ་ལྟར་ཡིན་ཏེ། དྲང་དོན་ཙམ་ནི་མ་ཡིན་ནོ་ཟེར་གསུངས་བཞག་འདུག་ད་ནི་མི་རྟག་པ་དང་ཚུལ་མཐུན་པའི་སྒོ་ནས་ཆོས་གསུངས་པ་ཙམ་གྱིས་ཨ་ནི་ཁོ་ཨ་ནི་ག་སོ་རེད། དྲང་དོན་འདི་ངེས་མི་འདུག་གསུངས་པ་དེ་རེད། དེ་གཅིག་རེད། དེ་ནས་དེ་བཤད་གཉིས་པ་དེ་ག་སོ་རེད་ལབ་ཀྱི་ཙམ་པ་ལ། ད་ལྟ་ཟིག་གི་རྒྱུད་བླ་མའི་ག་སོ་ད་དྲང་དོན་བཀྲལ་མ་བཀྲལ་སོ་ས་གི་ད་ལྟ་སྤྲིན་དང་རྨི་ལམ་ཇི་བཞིན་དེ་དང་དེ་ཞེས་ངན་འབྲེལ་མཚམས་སྦྱོར་དུ་ཨ་ནི་རྒྱུད་བླ་ཐུང་འགྲེལ་སྐབས་སུ་ག་རེ་བཀོད་འདུག་ལབ་ཀྱི་ཙམ་པ་ལ། ཕྱི་དང་མང་པོ་ཟིག་མ་དྲངས་བཞག་འདུག་ད་ལྟ་དོན་དག་འདྲ་བོ་དེ་ནི་ཨ་ནི་ཁམས་འདི་ལྟ་བར་གྱུར་པ་ཁམས་འདི་ག་སོ་རེད་ལབ་ཀྱི་ན། ཆགས་པ་མེད་པའི་མཐར་ཕྱིན་པའི་ས་ལ་གནས་པའི་འཕགས་པའི་མཆོག་རྣམས་ཀྱིས་ཀྱང་ཐམས་ཅད་ཡིད་མ་ཡིན་པར་ཁམས་འདི་ལྟ་བར་དཀའ་ས་ལྟ་བར་དཀའ་བ་དེས་ན། ཤེས་པ་སོ་སོའི་སྐྱེ་བོ་ལས་བརྩམས་ཏེ་བསྟན་པའི་དགོས་པ་ཅི་ཞིག་བྱ་ཞེ་ན། བསྟན་པའི་དགོས་པ་སྟོན་པའི་ཚིགས་སུ་བཅད་པ་གཉིས་ཏེ། གཅིག་གིས་ནི་དྲི་ལ་གཉིས་ཀྱིས་ནི་ལན་བསྟན་པའོ་གསུངས་སོ། ད་དེའི་སྐབས་སུ་ག་སོ་རེད་ལབ་ཀྱི་ཙམ་པ་ཁམས་འདི་བསྟན་པའི་ཁམས་དེ་ཉིད་ ཤིན་ཏུ་རྟོགས་པར་དཀའ་བ་རེད། ཨ་ནི་ཆགས་པ་མེད་པའི་མཐར་ཕྱིན་ས་ལམ་གྱི་འཕགས་པའི་མཆོག་རྣམས་ཀྱིས་ཀྱང་ཐམས་ཅད་ཡེ་མ་རིག་རྟོགས་པར་དཀའ་བ་དེ་འདྲ་བ་ཞིག་རེད་གསུངས། ད་དེ་འདྲ་བ་བྱས་ན་དེ་སོ་སོ་སྐྱེ་བོ་ལ་ག་རེ་ཞིག་བསྟན་རེད་ལབ་ཙམ་ལ་བསྟན་པའི་དགོས་པ་ཡོད་རེད་ཟེར། དགོས་པ་ཡོད་པ་ཨ་ནི། སྐྱེ་རྒ་ན་འཆི་ལས་ངེས་འབྱིན་ལམ་དམ་པའོ་ཟེར་ད་ལྟ་ཚིག་རྩ་བ་གཉིས་ཀ་ཟེར་ད་ལྟ་ཡིན་གསུངས་བཞག་དེ་རེད། དེ་ཡིན་ཙམ་པ་ལ་དེ་འདྲའི་ཚིག་ག་ནི་འཕགས་པའི་མཆོག་རྣམས་ཀྱིས་རྟོགས་པར་དཀའ་བ་ཞིག་ཡིན་པ་ཚིག་གི་མཚམས་སྦྱར་ནས་གསུངས་པའི་ཙམ་པ་ལ་དེ་དྲང་དོན་ཡིན་པ་དེ་ཞིག་ཏུ་གྲུབ་སྟངས་ཡོད་མ་རེད་ཟེར། དེ་གཅིག་རེད། ད་དེ་ནས་རྒྱུ་ཆ་གསུམ་པ་འདྲ་བ་དེ་དེ་རེད། ནི་ག་སུ་རེད་ལབ་ཙམ་པ་ལ་ད་ལྟ་ནི་གང་ལ་ཞིག་ཞུས་པ་ཡིན། ནི་ད་ལྟ་ཟེར་གི་འཁོར་ལོ་བར་པ་དང་ཟེར་གི་ཐ་མ་གཉིས་ཀྱི་སྐབས་སུ་ཟེར་གི་བར་པའི་སྐབས་སུ་ཟེར་གི་རང་བཞིན་གྲུབ་པས་སྟོང་པ་གསུངས་ནས་འཁོར་ལོ་ཐ་མའི་སྐབས་སུ་ཟེར་གི་ནི་བདེ་མཆོག་ཉིད་གསུངས་པ་ཙམ་པ་ལ་དེ་འགལ་སྟངས་ཡོད་མ་སྐབས་སུ་འགལ་བའི་ཉེས་པ་ཡོད་རེད་ལབ་ཙམ་པ་ལ་རྒྱུད་བླ་མའི་སྐབས་སུ་ཡང་དག་མཐའ་གཉིས་ཡེ་ཤེས་ཀྱིས་རྣམ་པར་དག་པའི་མངོན་པ་དེ་ཟེར་འཁོར་ལོ་བར་པའི་གསུང་ཟེར་ཏེ། ཨ་ནི་དེ་བདེ་མཆོག་སྙིང་པོ་དེ་ཉིད་ཨ་ནི་ག་སོ་ཀུན་རྫོབ་སྣང་བཏགས་ཀྱི་ཆོས་ལ་ཟེར་གི་ཀུན་རྫོབ་སྣང་བཏགས་ཀྱི་ཆོས་ཀྱིས་སྟོང་པ་ལ་དགོངས་ནས་རང་བཞིན་གྱིས་མ་གྲུབ་པ་གསུངས་པ་ཡིན་ཟེར་འགལ་སྟངས་མཛད་བཞག་པ་ལ་དེ་དགོས་ནི་ཅིག་གི་མི་འདུག་ཟེར་དེ་རེད། དེ་ནས་སྒྲུབ་བྱེད་བཞི་པ་ལྟ་བུ་དེ་དེ་རེད། ནི་ག་སོ་ལ་ཟེར་ད་མདོ་རྒྱུད་ཐམས་ཅད་ཀྱི་སྐབས་སུ་གཞི་འབྲས་དབྱེར་མེད་དུ་གསུངས་བཞག་པ་རེད་བ། ད་མདོ་རྒྱུད་ཐམས་ཅད་ཀྱི་སྐབས་སུ་གཞི་འབྲས་དབྱེར་མེད་དུ་གསུངས་པ་དག་རིང་གིས་བདེ་མཆོག་སྙིང་པོ་ངེས་དོན་ཡིན་པར་ཐལ་གྱི་འདུག་ཟེར་དེ་ཅིག་རེད། ད་དེ་ལ་ཁུངས་དང་ལུང་མང་པོ་དྲངས་སོང་། ད་དེ་ཚོ་མ་རེད་སྐྱོ་མོ་ག་ཅི། དེ་ནས་སྒྲུབ་བྱེད་ལྔ་པ་དེ་ད་ལྟ་ཅིག་གི་གཞི་འབྲས་དབྱེར་མེད་ཡིན་ཟེར་དེ་ཁ་ཅིག་གི་ནི་ད་ཨ་ནི་སེམས་རང་བཞིན་གྱིས་གྲུབ་པས་སྟོང་པ་ཙམ་དེ་ནི་ཨ་ནི་འབྲས་བུ་དང་ད་ལྟ་ཅིག་གི་གཞི་གནས་སྐབས་གཉིས་ཀ་ལ་འགྱུར་བ་མེད་པས་ན་གཞི་འབྲས་དབྱེར་མེད་རེད་ཟེར་བ་དེ་ཙམ་བཤད་དགོས་རེད། ད་དེ་ཙམ་བཤད་ཡིན་ན་མདོ་ཟེར་གི་ནི་འགྲེལ་པ་དང་འཕེལ་བ་མེད་པ་གཉིས་བསྟན་པའི་མདོ་རང་གི་སྐབས་སུ་ག་རེ་གསུངས་རེད་ལབ་ཙམ་ལ་འཕེལ་འགྲིབ་མེད་པའི་དོན་ག་རེ་གསུངས་རེད་ལབ་ཙམ་པ། ཨ་ནི་ཤཱ་རིའི་བུ་དེ་བཞིན་གཤེགས་པའི་སྙིང་པོ་ཞེས་བྱ་བ་འདི་ནི་ཆོས་བརྒྱད་ཀྱི་ཚིག་བླ་དྭགས་སོ་གསུངས་རེད། ཆོས་ཀྱི་མྱིང་ཡིན་པ་ལ་འཕེལ་འགྲིབ་མེད་པ་གསུངས་རེད། ད་དྲི་བ་དྲིས་ལན་བྱས་ན་ནི་སྐར་མ་10་ལ་དྲི་བ་དྲིས་ལན་གནང་རོགས། ད་འདི་ཚོགས་མི་རྣམ་པས་བོད་ཡུལ་དུ་མ་རྒྱལ་ཚབ་རིན་པོ་ཆེ་དང་ཨ་ནི་སྐུ་ངོ་རྣམ་པ་གཉིས་གཙོས་པའི་ཚོགས་བཅར་ཡོངས་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་མཉམ་དུ། དྲི་བ་དྲི་ཡུལ་ཕུལ་ཆོག་པ་ཅིག་ད་ལྟ་ན་ནི་ཁྱེད་ཀྱི་གསུང་བཤད་ཀྱི་ནང་ལ་མང་དུ་གསུང་གི་འདུག་ཚང་མ་ལ་ནི་ཅིག་འཁོར་ལོ་བར་པའི་སྐབས་སུ་རང་བཞིན་གྱིས་སྟོང་ཚུལ་དེ་ཀུན་རྫོབ་ཀྱི་ཆོས་ལ་དེ་ཚོ་དགོངས་པ་རེད་ཟེར་ཏེ། ད་རྒྱལ་བ་ཇོ་ནང་པའི་ཕྱོགས་ལ་ནི་དེ་ནི་ཅིག་ཁུངས་དང་ལུང་འདྲ་བོ་དེ་ག་འདྲ་ཅིག་ཡོད་ན་ཟེར་གཅིག་དང་། ད་སྤྱི་བཏང་གི་དེ་ཡི་ནི་སྤྱི་བཏང་རྗེ་རིན་པོ་ཆེ་གི་ལེགས་བཤད་དེ་དང་དྲང་ངེས་ལེགས་བཤད་སྙིང་པོའི་ནང་ལོགས་ལ་གང་དག་ཤེར་ཕྱིན་ལ་སོགས་པའི་མདོ་ལས་ཆོས་ཐམས་ཅད་ངོ་བོ་ཉིད་མེད་པར་གསུངས་པ་ནི་ཀུན་རྫོབ་ཀྱི་ཆོས་ལ་དགོངས་པ་ཡིན་གྱི་དོན་དམ་པ་ལ་མ་ཡིན་ནོ། གཤམ་དུ་སེམས་དང་ལྡན་པ་སུ་ཞིག་སྨྲ་གསུངས་ཡོད་རེད་བ། དེ་ཡི་ཚང་མ་ལ་ནི་དེའི་དགོངས་གཞི་དེ་གཙོ་བོ་དེ་ནི་ད་ལྟ་དབུ་མ་རྩ་ཤེའི་སྐབས་སུ་གང་ཕྱིར་བདེན་སྟོང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ། དེ་ཕྱིར་སྟོང་པ་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ་ཟེར། ཆོས་ཐམས་ཅད་ཨ་ནི་དོན་དམ་པའི་དོན་དེ་ནི་སྤྲོས་པ་མཐའ་དག་གིས་སྟོང་པ་རེད་ཟེར་བའི་སྟོང་ཚུལ་དེ་ནི་དེ་འདྲའི་ཅིག་ལ་བཞག་ནས་ཡོང་བསྡད་འདུག་ད་ནི་ཁྱེད་ཀྱིས་ནི་ཀུན་རྫོབ་ཀྱི་ཆོས་ལ་དེ་དགོངས་པ་རེད་ཟེར་དུས་སུ་ལུང་དུ་འཇོག་དགོས་འདུག་དེའི་ཚང་མ་དེའི་རྩ་ཤེའི་དགོངས་པ་དེ་ཇོ་ནང་ཕྱོགས་ལ་ག་འདྲ་བྱས་ནས་འགྲེལ་གྱི་ཡོད་རེད་ཟེར། འོ་དེ་ཅིག་གསུང་རོགས་གནང་ཟེར། ལགས་སོ། ད་དེ་ཀུན་རྫོབ་ཀྱི་ཆོས་ལ་དགོངས་པ་ཟེར་དེ་ཡང་བདེ་གཤེགས་སྙིང་པོ་ཀུན་རྫོབ་ཀྱི་ཆོས་ཀྱི་སྣང་བཏགས་ཀྱི་ཆོས་ཀྱིས་སྟོང་པ་ལ་དགོངས་ནས་རང་བཞིན་གྱིས་གྲུབ་པས་སྟོང་པ་གསུངས་པ་རེད་ལ་མ་གཏོགས་ཟེར་གི་ནི་དེ་ཀུན་རྫོབ་ཀྱི་ཆོས་ལ་རང་དགོངས་ནས་ཟེར་གི་བདེ་གཤེགས་སྙིང་པོ་རང་བཞིན་གྱིས་གྲུབ་པས་སྟོང་པ་གསུངས་པ་རེད་ཟེར་ལབ་ཡོད་མ་རེད་ཟེར། དེ་ཅིག་རེད། དེ་ནས་ད་ལྟ་རྩ་ཤེ་གི་གསུང་ཚུལ་དང་དེ་ཟེར། ད་རྩ་ཤེ་གི་གསུང་ཚུལ་བྱས་ན་སྤྱིར་བཏང་བདེ་གཤེགས་སྙིང་པོ་དེ་ཉིད་ནི་རང་བཞིན་ལ་རྟེན་འབྲེལ་དེ་བཤད་ཀྱི་ཡོད་མ་རེད། ད་ཀུན་རྫོབ་ཀྱི་དབང་དུ་བྱས་པ་འགྲོ། ཀུན་རྫོབ་སེམས་ཀྱི་དབང་དུ་བྱས་པ་འགྲོ། དེ་འདྲ་ཞིག་རེད། ཆོས་དབྱིངས་བསྟོད་པ་གི་འགྲེལ་པ་ཡོད་མ། ལགས་སོ། དེའི་ནང་ལོགས་ལ་ད་ནི་ག་འདྲ་སོང་རེད། དེ་ནང་དོན་དེ་ག་འདྲ་བཞག་ད་ཆོས་དབྱིངས་བསྟོད་པ་གི་འགྲེལ་པའི་ནང་དུ་ད་ང་གསལ་བོ་ཟེར་མཇལ་རྒྱུ་བྱུང་མ་སོང་། ཡིན་ནའང་ད་ལྟ་རང་འགྲེལ་ལ་ནི་འཁོར་ལོ་བར་པའི་སྐབས་སུ་བདེ་གཤེགས་སྙིང་པོ་རང་བཞིན་གྱིས་གྲུབ་པས་སྟོང་པ་གསུངས་པ་དེ་ཉིད་ནི་ཀུན་རྫོབ་སྣང་བཏགས་ཀྱི་ཆོས་ཀྱིས་སྟོང་པ་ལ་གསུངས་པའི་སྐབས་སུ་དགོངས་ནས་གསུངས་པ་ཡིན་པ་དེ་ཉིད་ནི་རྗེ་བཙུན་རིན་པོ་ཆེ་གི་ནི་ད་ལྟ་གཞན་དོན་རྒྱན་གྱི་ནང་གསལ་ཡོད་རེད། ད་ནི་རྗེ་རིགས་ཆུང་གི་རྒྱན་ཚོའི་ནང་གསལ་ཡོད་རེད། ལགས་འདི་མི་སྲིད་ར། ལགས་སོ། ད་འཁོར་ལོ་བར་པའི་སྐབས་སུ་རང་སྟོང་གསུངས་པ་དེ་ཀུན་རྫོབ་ཀྱི་རེད། བདེ་གཤེགས་སྙིང་པོ་སོགས་ཡོད་མེད་གང་ཡང་མ་གསུངས། ཁྱབ་པ་མེད། ཁྱབ་པ་མེད། ཐམས་ཅད་མཁྱེན་པའི་རྟགས་སུ་གསུངས་པ། རེད་རེད། དེ་འདི་ཀུན་རྫོབ་ཀྱི་ཆོས་ཐམས་ཅད་ལ་རང་སྟོང་རེད་གསུངས་ཏེ་མ་གཏོགས་བདེ་གཤེགས་སྙིང་པོ་རང་སྟོང་ཡིན་པ་མ་གསུངས་ས། ད་དེ་ད་རེད། སྤྱིར་བཏང་དགོངས་གཞི་བླང་སྟངས་ཡིན་མིན་གྱི་ཆ་རེད། གང་ཚེ། ད་ལྟ་ནི་ཀུན་རྫོབ་ཀུན་འདས་བདེ་གཤེགས་སྙིང་པོ་སོགས་ཡོད་མེད་གང་ཡང་མ་གསུངས་ཟེར་གི་དེ་ཕྱིར་ཁྱབ་པ་མེད་གསུངས་རེད་བ། དེ་བདེ་གཤེགས་སྙིང་པོ་ད་འཁོར་ལོ་བར་པའི་སྐབས་སུ་བདེ་གཤེགས་སྙིང་པོ་དེ་ཡོད་པར་ཡང་མ་གསུངས། མེད་པར་ཡང་མ་གསུངས་ན། ཆོས་རྣམས་ཐམས་ཅད་སྣང་དུ་ཐམས་ཅད་ཆོས་ཐམས་ཅད་དེ་བདེ་གཤེགས་ཆོས་ཅན་དོན་དམ་བདེན་པ་དེ་ནི་ཡོང་ཐུབ་ཀྱི་རེད་དེ། དེ་རེད། ད་གི། ཆོས་ཐམས་ཅད་ཟེར་ན་ཆོས་ཅན་མ་གཏོགས་གོ་གི་མ་རེད། འོ་དེ་གོ་གི་མ་རེད་དེ་དེ་གསུངས་ན་རང་གི། དེ་རེད། དེ་རང་རེད། དེ་འདི་བདེ་གཤེགས་སྙིང་པོ་ཡོང་ཐུབ་ཀྱི་ཡོད་མ་རེད། ད་ནི་ད་ལྟ་དེ་གི་ནི་འཁོར་ལོ་བར་པའི་སྐབས་ཆོས་ཀུན་གསུངས་པ་ཀུན་རྫོབ་ཀུན་འདས་བདེ་གཤེགས་སྙིང་པོ་གསུངས་སོང་ར། ད་དེ་དགོངས་གཞི་གནང་བའི་ཙམ་པ་ལ་འཁོར་ལོ་བར་པའི་སྐབས་སུ་སྤྱིར་བཏང་ནི་དེ་བཞིན་ཉིད་དེ་བཞིན་ཉིད་ཀྱིས་སྟོང་ ཆོས་རྒྱལ་ཆོས་རྒྱལ་གྱི་སོང་སོང་བ་ད་རང་གིས་འཁོར་ལོ་བར་པའི་རྗེས་སུ་ད་ཕྱིན་པ་མ་རེད་དེ་དྲང་དོན་འགྲེལ་དགོས་རེད་ཟེར་ཏེ་རང་གི་གཞུང་གི་ནང་གསལ་བསྡད་ཡོད་རེད། རེད་བ། དེ་ཡིན་དུས་ཙམ་པ་ལ་ད་དེ་དྲང་དོན་བཀྲལ་ཡོང་དུས་ཙམ་པ་ལ་འཁོར་ལོ་བར་པའི་སྐབས་སུ་བདེ་གཤེགས་སྙིང་པོ་ཟེར་གི་ནི་དེ་ལྟར་བསྟན་པ་མ་རེད་ཟེར་དེ་ལྟར་དེ་ལྟར་སྐབས་སུ་རེད་རང་བཞིན་གྱིས་གྲུབ་པའི་སྟོང་པ་ཟེར་གི་རང་ལ་ད་ཕྱིན་འདི་ཤེས་མི་རེད་ཀྱི་ད་དགོངས་གཞི་བཞག་དགོས་རེད་བ། འོ་ད་དགོངས་གཞི་བཞག་ཡོད་ད་རང་རེད་ཟེར་གི། དེ་ན་ད་བཀའ་འཁོར་ལོ་བར་པའི་སྐབས་སུ་ཅིག་བསྟན་བསྟན་ཟེར་གྱི་ན་མ་བསྟན་ཟེར་གྱི་འདྲ་ཟེར། དེ་བཞིན་རང་བཞིན་གྱིས་གྲུབ་པའི་སྟོང་པ། གང་ཡིན་ཟེར་ན་འདྲ་ཟེར་ན་ཡོད་མེད་གང་མ་སོང་ཟེར་ན། བདེ་གཤེགས་སྙིང་པོ་རང་བཞིན་གྱིས་གྲུབ་པ་རང་བཞིན་གྱིས་གྲུབ་པའི་སྟོང་པ་དེ་ཉིད་འཁོར་ལོ་བར་པའི་རྗེས་ན་བསྟན་ཡོད་རེད། ཡིན་ན་བདེ་གཤེགས་སྙིང་པོ་རང་བཞིན་གྱིས་གྲུབ་པའི་སྟོང་པ་རེད་ཟེར་སྟོང་པ་མ་རེད་ཟེར། དེ་འཁོར་ལོ་བར་པའི་རྗེས་ན་བསྟན་པ་ལྟར་རེད། འཁོར་ལོ་བར་པ་དེ་ཉིད་རྗེས་སུ་བསྟན་བྱེད་པ་མ་རེད། དྲང་དོན་གྱི་མདོ་རེད་ཟེར་རེད། ན་དེ་ཡང་ན་ཡང་ཐ་སྙད་ཡིན་པ་ལྟར་ན་དེ་བཀའ་འཁོར་ལོ་དང་པོ་དང་བར་པའི་སྐབས་སུ་དེ་ལྟར་དེ་གི་སྟོང་ཉིད་བཞག་སྟངས་མོ་སུ་ར་ཙམ་གྱི་ཚིག་ཕྱིར་ག་ནི་ཡོད་ལ་ཟེར་ད། འཁོར་ལོ་བར་པའི་སྐབས་སུ་བསྟན་ཡོད་རེད། འཁོར་ལོ་བར་པའི་སྐབས་སུ་ཡང་འཁོར་ལོ་བར་པའི་སྐབས་སུ་གཞན་སྟོང་ཉིད་སུ་ར་ཙམ་གྱི་ཚིག་ཕྱིར་ག་ལ་དེ་གཞན་སྟོང་བསྟན་པའི་དུས་སྐབས་དེ་རང་སྟོང་ཚིག་བསྟན་རེད། ན་བཀའ་འཁོར་ལོ་བར་པའི་འཁོར་ལོ་བར་པ་སུ་དང་ནི་རང་སྟོང་བསྟན་པའི་མདོ་ཡང་ཡོད་རེད། གཞན་སྟོང་བསྟན་པའི་མདོ་ཡང་ཡོད་རེད། ད་སུ་མི་ལ་ཡི་བསམ་པ་ལ་ཀུན་མཁྱེན་རིན་པོ་ཆེ་གི་ད་ལྟ་ནི་བཀའ་ཁྲིད་ཀྱི་སྐབས་སུ་འཁོར་ལོ་བར་པའི་དོན་དེ་བཞིན་ཡོད་ད་བར་པའི་སྟོང་ཉིད་ཤེས་དང་རེད་ཀྱི་སྐབས་སུ་བར་པའི་སྐབས་སུ་གསལ་བོ་བསྟན་པ་སོང་རེད། ཟེར། བཀའ་འཁོར་ལོ་བར་པའི་སྐབས་སུ་རང་སྟོང་གཞན་སྟོང་གཉིས་ཀ་ཡི་དོན་དམ་རེད། རང་སྟོང་གཞན་སྟོང་གཉིས་ཀ་བསྟན་ཡིན་ན་ཧ་ཅང་གསལ་བོ་བསྟན་ཡོད་མ་རེད། ཧ་ཅང་གསལ་བོ་བསྟན་ཡིན་འཁོར་ལོ་ཐ་མའི་སྐབས་སུ་བསྟན་རེད། ཧ་ཅང་གསལ་བོ་བསྟན་མ་སོང་། དེ་ནི་བཀའ་འཁོར་ལོ་བར་པའི་སྐབས་སུ་སེམས་སེམས་མ་གཅིག་སེམས་ཀྱི་རང་བཞིན་འོད་གསལ་བ་འོག་སོང་གོ་ཀ་ལ་ལ། བཀའ་འཁོར་ལོ་བར་བརྒྱ་སྟོང་ཡོང་ནས་ཡོད་ར་ལ་དུ་དེ་མགོན་ཚུར་ཅུང་ཙམ་ཕལ་ཆེར་ཐོག་ཏུ་རྒྱ་ཆེ་ཡོང་གི་འདུག་མ་འདུག་ག་སེམས་སེམས་མ་གཅིག་སེམས་ཀྱི་རང་བཞིན་འོད་གསལ་བ་འོག་སོང་གོ་ཀ་བདེ་གཤེགས་སྙིང་པོ་རྟེན་འབྲེལ་གསལ་བ་སོ་སོ་ཡོད། བདེ་གཤེགས་སྙིང་པོ་རྟེན་འབྲེལ་གསལ་བ་ག་ཚོད་ཡིན་པས། སེམས་སེམས་མ་གཅིག་སེམས་ཀྱི་རང་བཞིན་འོད་གསལ་བ་འོག་སོང་གོ་ཀ་ཡོད་རེད་ཡོད་རེད། རྟེན་འབྲེལ་གསལ་བ་སོ་སོ། ཡོད་རེད་ཡོད་རེད། ད་བདེ་གཤེགས་སྙིང་པོ་ཤིན་ཏུ་རྒྱས་པ་རིགས་པའི་ནང་དུ་མཐའ་ཡས་པའི་སྒོ་ནས་དམ་པ་ལ་གསལ་བ་བསྟན་ཟེར་གི་མ་རེད། དམ་པ་ལ་གསལ་བ་བསྟན་པའི་ངེས་པ་ཡོད་མ་རེད། ཨ་ནི་ད་ལྟ་འཁོར་ལོ་འདི་ན་དབུ་མ་གཞན་སྟོང་ཡིན་ན་འཁོར་ལོ་ཐ་མ་དེ་ནི་དགོངས་འགྲེལ་དེ་ཉིད་ད་ཡོད་ན་མེད་ན་ངེས་དོན་མི་དོན་དུ་གསུངས་གོ་ར། རེད་རེད། བྱས་ཙང་ད་གྲུབ་མཐའ་བཞི་བོ་གང་དང་གང་ཡིན་ན་ཨ་ནི་ཉན་ཐོས་སྡེ་པ་ནས་བཟུང་སྟེ་དབུ་མ་གཞན་སྟོང་ལ་གོ་ད་དབུ་མ་ཡོད་པ་དང་གྲུབ་མཐའ་བཞི་བོ་དེ་དང་དེའི་རང་རང་གི་གྲུབ་མཐའ་བཞི་བོ་དུ་ལུང་རིགས་གང་རུང་ལ་བརྟེན་ནས་ཞིག་གི་ལུང་ལ་བརྟེན་ནས་ཨ་ནི་ད་སོ་སོའི་དམ་བཅའ་ལ་ན་གྲུབ་མཐའ་དེ་ནི་དེ་ནི་བཞག་གོ་ལ། དེ་ནས་གྲུབ་མཐའ་བཞག་ས་གི་ལུང་དེ་ནི་ད་གྲུབ་མཐའ་སོ་སོ་སོའི་རང་གཞུང་འོ་དེ་ལ་ངོས་འཛིན་བྱེད་དགོས་ལ། ཐུན་མོང་མ་ཡིན་པའི་རང་གཞུང་དེ་ལ། དེ་ནི་ཡིན་ཙང་། ང་ད་ལྟ་ཡིན་ན་ང་ཚོ་ཀུན་མཁྱེན་ཆེན་པོ་རྗེས་འབྲང་དང་བཅས་པས་ཨ་ནི་རྩ་ཤེ་དང་མགོན་པོ་ཀླུ་སྒྲུབ་ཀྱི་རྩ་ཤེ་དང་ཨ་ནི་ད་དཔལ་ལྡན་ཟླ་བ་གྲགས་པའི་འཇུག་པ་ཙམ་འགྲེལ་ལ་སོགས་པ་དབུ་མ་ཚིག་གསལ་ལ་སོགས་པ་དེ་དག་ཨ་ནི་ཐལ་འགྱུར་བའི་རང་གཞུང་ཟེར་ཁས་ལེན་གི་རེད་ལེན་གི་མ་རེད་ཟེར་གཅིག་དང་ར། ཐལ་འགྱུར་བའི་རང་གཞུང་ཟེར། འོ་དེ་འདྲ་གཅིག་དང་། དེ་ལེན་གི་མེད་ཡ་ཡིན་ན། ཨ་ནི་སྐབས་སུ་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་ལུང་རིགས་གང་རུང་ལ་བརྟེན་ནས་ཐག་བཅད་ས་ལུང་ལ་བརྟེན་ནས་དམ་བཅའ་བཞག་ས་གི་འོ་དེ་འདྲ་གཞུང་དེ་ལ་ག་འདྲ་ཟེར་དགོས་ཀྱི་རེད། དེ་འདྲ་གཅིག་དང་ར། ཨ་ནི་དེ་ཐལ་འགྱུར་བའི་རང་གཞུང་དེ་ནི་སྐབས་སུ་མ་ཡིན་སོང་ན་ད་ཁོ་རང་གི་རང་གཞུང་བཞག་ཡག་དང་དེ་མ་ཡིན་པ། ཨ་ནི་ང་ཚོ་གཞན་གྱིས་ར་ཆོས་བརྒྱུད་གཞན་ལ་འདི་ལྟར་རང་སྟོང་བ་དེ་ཚོ་འགལ་བ་བཏང་དུས། ཨ་ནི་རྩ་ཤེ་དང་འཇུག་པ་ཙམ་འགྲེལ་དང་འགལ་བ་དང་དེ་ལ་འགལ་བ་ག་འདྲས་སེ་འགྲོ་གི་རེད། འཇུག་པ་ཙམ་འགྲེལ་འགལ་བ་དང་དེ་འདྲ། ལགས་སོ། ད་འཇུག་པ་ཙམ་འགྲེལ་དེ་ཁོ་རང་འཇུག་པ་ཙམ་འགྲེལ་དང་འགལ་བ་དང་དེ་ད་འདི་རེད། ང་ཚོ་ལས་བྱེད་པ་ནི་ཕྱོགས་སྔ་ཟིག་གི་ཉི་མ་སྐབས་སུ་ཕྱོགས་སྔ་རྣམ་པ་རྣམས་དང་འཇུག་པའི་ཉི་མ་ཤར་ཟེར་བའི་དོན་ལ་མ་ཐུབ། འཇུག་པ་ཙམ་འགྲེལ་གྱི་སྟེང་ནས་ཨ་ནི་རང་ལུགས་ཀྱི་གྲུབ་མཐའ་དེ་ལ་གནོད་པ་རྩ་ནས་བཏང་ཐུབ་མ་རེད། དེ་ཕྱི་ཚེ་རང་གི་ཚིག་གི་གཞན་སྟོང་མི་རྒྱན་གྱི་ནང་ས་འདྲ་བ་རེད། ག་རེ་ཟེར་བ་རེད་ལབ་ཙམ་པ་ལ་རྒྱལ་བ་རྣམས་ཞེས་དང་ནི། རྒྱན་གྱི་མཚན་ཉིད་ལྟ་བུ་དང་རྒྱལ་བའི་ལུང་གསུམ་གྱི་འཕགས་པ་ཐོགས་མེད། འཕགས་པ་ཐོགས་མེད་དང་ད་ལྟ་ག་རེ་ཟེར་བ་རེད། སློབ་དཔོན་ཕྱོགས་གླང་ཆོས་གྲགས་ལ་སོགས་པ་དེ་རྒྱལ་བའི་ལུང་གསུམ་གྱི་སྐྱེས་བུ་རེད་གསུངས། ད་རྒྱལ་བའི་ལུང་གསུམ་གྱི་སྐྱེས་བུ་རེད། གོང་གི་ཚིག་གི་སྟེང་ན་ཚུལ་མི་མཐུན་དང་མ་དེ་ལ་སྐྱོན་གྱི་ལུགས་ཕྱིས་འབྱུང་གི་དཔལ་འབྱོར་ཆེན་པོ་ཡིན་ཡང་བདག་ལྟ་ལ་སོགས་པའི་གནོད་བྱེད་བཏང་བ་དེ་ཉིད་ད་ཕྱི་དང་དུ་ད་ནི་ག་རེ་ཟེར་བ་རེད། ད་འོས་སུ་ཡོད་མ་རེད་གསུངས། རེད་རེད་ལོ། ན་ངས་ཟུར་དང་པོ་དེ་ཆོས་ལན་རྒྱབ་མ་སོང་བ། དེ་ཐལ་འགྱུར་གཞུང་ཆེ་གི་ཐལ་རང་གི་དབུ་མ་ཐལ་རང་ལ་དབུ་མ་ཐལ་འགྱུར་གྱི་རང་གཞུང་སུ་ཁས་ལེན་གྱི་ན་ལེན་གྱི་མ་འཇུག་པ་ཙམ་འགྲེལ་དང་རྩ་ཤེ་ལ་དབུ་མ་ལ་རིགས་རྩ་ཤེ་སུ་ཨ་ནི་ཐལ་འགྱུར་གྱི་རང་གཞུང་སུ་ཁས་ལེན་གྱི་ན་ལེན་གྱི་མ་གལ་ཏེ་ལེན་སོང་བ་ཡིན་ན་རང་ལ་གཞན་སྟོང་བ་ལ་ན་ཐལ་འགྱུར་བ་དེ་ཁོ་རང་གྲུབ་མཐའ་སོ་སོ་ཆགས་སོང་བ། བྱས་ཙང་དེའི་གྲུབ་མཐའ་དབུ་མ་ཞིག་གཞུང་ཁས་ཡོང་ནས་དེ་དང་ནང་འགལ་བཏང་བ་ཡིན་ན་འགལ་བ་རྩ་བ་ནས་འགྲོ་ས་ཡོད་མ་རེད། རེད། དེ་དགོངས་པ་བཞེས་པ་དྲན་དགོས་ཡོད་མ་རེད། ཁོ་ལན་རྒྱབ་འོང་དུས་ག་འདྲ་བྱས་པ་ཡིན་ན་གྲུབ་མཐའ་སོ་སོ་རེད་ཡ་ལ་ལན་ཤེས་ཟིན་པ་ཡིན། ད་ལྟ་བ། ལན་ཤེས་ཟིན་པ་ཡིན། ལགས་སོ། ད་ལྟ་དེ་ཕྱོགས་གཅིག་ལན་ཤེས་ཟིན་པ་ཡིན། སྤྱིར་བཏང་ནས་རང་ཉིད་ལ་ནི་རྒྱལ་བ་རྩིས་ཀྱིས་བྱས་པའི་རང་སྟོང་ཟེར་བ་དང་ཨ་ནི་ཕྱིས་འབྱུང་གི་རྟོགས་པ་རྣམས་ཀྱིས་བྱས་པའི་དཔལ་འབྱོར་རྣམས་ཀྱིས་བྱས་པའི་རང་སྟོང་ཟེར་ཕལ་ཆེར་གཉིས་ཡོང་གི་ཡོད་ས་ར་ཞུ་འདོད། ད་ཡིན་དུས་ཙམ་པ་ལ་རྒྱལ་བ་ཐུགས་རྗེ་ཆེ་བའི་རང་བྱོན་དེ་ནི་ད་རྩ་ཆེ་བའི་ཁས་ལེན་ཡིན་པ་རེད། སྤྱིར་བཏང་རིགས་ཚོགས་པའི་གཙོ་བོ་ཞིག་རེད་བ། ཡིན་ནའང་དེ་ག་སློབ་དཔོན་ད་ལྟ་བུ་ཞེས་པ་དེ་ལ་རང་གི་རྒྱལ་བ་རང་བྱོན་དེ་ལ་རྒྱལ་བ་ཐུགས་རྗེ་ཆེ་བའི་རང་བྱོན་དེ་ཕལ་ཆེར་བཞག་ས་མ་རེད། སློབ་དཔོན་ད་ལྟ་བ་ཡིན་ན་སྤྱིར་བཏང་སྐད་ཆ་མི་བཤད་པར་རང་རིག་མི་བཤད་པ་ལ་སོགས་ཤོར་རེད་བ། རང་རིག་ལ་གཞན་སྟོང་གི་རྒྱན་གྱི་ནང་ག་རེ་གསུངས་རེད་ལབ་དུས་ཙམ་པ་ལ་ཨ་ནི་ཐལ་འགྱུར་ལུགས་ལའང་གི་ཀུན་གཞི་བཤད་ཀྱི་རེད། རང་རིག་བཤད་ཀྱི་རེད། ཡིན་ན་ས་བོན་ཐམས་ཅད་པའི་ཀུན་གཞི་བཤད་ཀྱི་མ་རེད། རིག་བྱ་རིག་བྱེད་ལ་ལྟོས་པའི་རང་རིག་བཤད་ཀྱི་མ་རེད། ཨ་ནི་ཀུན་གཞི་བཤད་ཀྱི་རེད་གསུངས་ཡོད་རེད་བ། ད་ལྟ་གི་དེ་ཆུ་ལེན་ཟེར་བ་ཆུ་ནི་ནང་མ་སོང་ངས་ལས་དང་ཟེར་བ། ཐལ་རང་གི་རང་བྱུང་ལ་བཞག་གི་རེད་བཞག་པ་མ་རེད། ཨ་མ་རྩ་ཤེ་དང་འཇུག་པ་རྩ་འགྲེལ་དེ། རྩ་ཤེ་བཞག་གི་རེད། ཐལ་འགྱུར་བ་རང་བྱུང་ལ་ཐུན་མོང་མ་རྩ་ཤེ་བཞག་གི་རེད། བཞག་པ་བཅས་བཞག་རེད། བཞག་པ། དེ་བཞག་སོང་བ་ན་རྩ་ཤེའི་ལུགས་དང་འགལ་ཞིང་འགལ་ཏེ་འདུག་ལབ་ནས་དབུ་མ་གཞན་སྟོང་བ་ལ་འགལ་བ་བརྗོད་ས་ཁྱོན་ནས་མི་འདུག་བ། དེ་ཁོ་གྲུབ་མཐའ་སོ་སོ་ལ་དཔེར་ན་ཆོས་གྲུབ་ལ་ཡིག་ཆུང་ཟེར་མཛོད་དགོངས་པ་མཛོད་དང་ཁྱེད་རང་འགལ་ཞིང་འདུག་ལབ་ནས་འགལ་བ་བཏང་ས་ཡོད་མ་རེད། ད་ག་ནང་བཞིན་གྱི་ཨ་ནི་སེམས་ཙམ་པའི་རང་བྱུང་ཞེས་འདུག་ལབ་ནས་འགལ་བ་བཏང་ས་ཡོད་མ་རེད། བྱས་ཙང་ད་ག་ནང་བཞིན་གྱི་ད་ལྟ་གི་རྩ་ཤེ་དང་འགལ་ཏེ་འདུག་འགལ་བ་ག་རེ་བྱས་ནས་བཏང་བ་འགལ་སྤོང་གཏོང་ཆོག་ཆོག་རེད་འདུག་ཨ་ནི་དེ་འགལ་སྤོང་དེ་ལ་གྲུབ་མཐའ་ཁོ་རང་ལོགས་ཀ་ཡིན་པ་དེའི་ཕྱོགས་ནས་འགལ་ལན་མ་བྱས་བྱ་གི་མ་རེད། གཞན་པ་ཟེར་གི་མ་རེད། བ་ཀ་ར་རེད་ཟེར། ཐལ་འགྱུར་ཡི་རང་བྱུང་ཡིན་སོང་། ལན་རྒྱབ་ཆོག་པ་བྱ། ཨ་ནི་རྩ་ཤེ་ཏིག་ཤེ་འདི་ག་ཚོད་རྩ་ཤེས་རབ་ཀྱི་ཉིད་ཟེར་ར། རྩ་ཤེས་རབ་ཀྱི་ཉིད་དེ་གི་ཐལ་འགྱུར་ཡི་རང་བྱུང་དུ་ཁས་ལེན་པ་ཡིན་ན་རྩ་ཤེས་རབ་དང་འགལ་བ་ག་ཅི་བཏང་ཆོག་པ་རེད་ལབ་ན། རང་ལུགས་ཀྱི་རྩ་ཤེས་རབ་ཁོང་ཚོས་བཞག་པའི་སྒོ་ནས་ཀུན་རྫོབ་ཀྱི་རྣམ་གཞག་དེ་ཁྱད་པར་བཞག་པ་རེད། རང་བྱུང་གི་རྣམ་གཞག་དེ་ཁྱད་པར་བཞག་པ་རེད། ཨ་ནི་དེའི་སྒོ་ནས་འགལ་བ་བཏང་རེད། ད་དྲི་བ་ཆུ་ཚོད་དུ་ཚར་རེད། ཨོ་དྲི་བ་ཅིག་ཆུ་ཚོད་རྫོགས་པ་ཚར་རེད།